ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཚེས་28ཀྱི་ཉིན་མོ་འདི་ནི་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་དང་བསྟུན། གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གཙོ་བོར་གྱུར་པའི་བོད་ནང་ལ་མཚོན་པ་ཡིན་ན། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ཟླ་བ་གཅིག་སྔ་སྣུར་གྱིས་སྲུང་བརྩི་ཞུས་ཡོད་པ་མ་ཟད། ད་ཆ་བོད་ཕྱི་ནང་གཉིས་སུ་བགྲོ་གླེང་དང་། དགོང་ཚོགས་དེ་བཞིན་བསྟོད་གླུ་འབུལ་བའི་བརྒྱུད་ནས་རིན་པོ་ཆེ་མཆོག་གི་མཛད་རྗེས་ལ་ཡ་སྔར་དང་མི་འདྲ་བའི་ཆེ་བསྟོད་ཀྱི་རྗེས་དྲན་ཞུ་བཞིན་ཡོད་པ་རེད། མ་ཟད་ཉེ་ཆར་གནས་མཆོག་རྡོ་རྗེ་གདན་དུ་རིན་པོ་ཆེའི་དགོངས་རྫོགས་མཆོད་འབུལ་སྨོན་ལམ་རྒྱ་ཆེ་གནང་བ་དང་། དེ་བཞིན་གོང་ས་མཆོག་དབུ་བཞུགས་ཐོག་ལ་ཡ་རྡོ་རྗེ་གདན་གྱི་གསུང་ཆོས་ཤིག་གི་སྐབས་སུ་ཡང་མགོན་པོ་གང་ཉིད་མཆོག་གིས་སྨོན་ལམ་གསུང་འདོན་གནང་བ་མ་ཟད། མགོན་པོ་གང་ཉིད་མཆོག་གིས་ཉེ་ཆར་བརྙན་ཐུང་ཞིག་བསྩལ་བའི་ནང་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་དགོངས་པ་རྫོགས་པ་འདི་ནི་བོད་མིའི་གི་བསོད་ནམས་མ་ཆུད་པ་རེད་ཅེས་བཀའ་སློབ་སྩལ་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་སྐུ་ཚེའི་ལོ་རྒྱུས་ལ་ཡ་ཉམས་ཞིབ་གནང་མཁན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་ཨ་ནི་གཙང་ཕྲུག་སྟོབས་ལགས་དང་ལྷན་དུ་ཨ་ནི་རིན་པོ་ཆེ་གི་མཛད་རྗེས་ལ་ཡ་བཀའ་དྲིན་རྗེས་དྲན་གྱི་གླེང་མོལ་ཅིག་ཞུ་ཡས་ཡིན། རྒན་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྒན་ལགས། དང་ཐོག་དེ་ལ་ཡ་ད་ངས་རྒན་ལགས་བཀའ་འདྲི་ཞུ་ཡས་འདི་ད་ང་ཚོའི་གི་བོད་པའི་ཁ་རྒྱུན་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གཉིས་ལ་ཡ་རྒྱལ་བ་ཡབ་སྲས་གཉིས་དུ་འབོད་ཀྱི་ཡོད་རེད། ཨ་ནི་འདི་ང་རང་ཚོས་གི་ཅིག་ག་རེ་བྱས་ནས་འབོད་ཀྱི་ཡོད་རེད་པས། ཨ་ནི་འདི་གི་གནད་འགག་འདི་ག་རེ་ཆགས་ཀྱི་ཡོད་རེད། ཐོག་མར་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡས་ཡིན། ད་རྒྱལ་བ་ཡབ་སྲས་གཉིས་ཟེར་ང་ཚོས་འབོད་འདི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལ་ལས་ཆེ་བསྟོད་ཀྱི་ད་འབོད་སྲོལ་ཞིག་གནམ་ལ་ཉི་ཟླ་ཟུང་གཅིག་ས་ལ་རྒྱལ་བ་པཎ་ཆེན་ང་ཚོས་གནའ་སྔ་མོ་ཅིག་ནས་འབོད་སྲོལ་ཞིག་ཡོད་པ་རེད། ད་ཡིན་ན་ལ་རྒྱལ་བ་པཎ་ཆེན་གཉིས་ཀྱི་འབྲེལ་བ་དེ་ཐུན་མོང་མ་ཡིན་པའི་གི་བླ་སློབ་ཀྱི་འབྲེལ་བ། ཨ་ནི་སྐུ་ཕྲེང་རིམ་བྱོན་ནི་ད་ང་ཚོའི་འཁྲུངས་རབས་ནས་བརྩིས་པ་ཡིན་ན་རྦད་དེ་སྔོན་རྒྱ་གར་གྱི་ཨ་ནི་སྐྱེས་ཆེན་དམ་པ་ལ་ནི་ཕར་སངས་རྒྱས་འཚོ་ཞིང་བཞུགས་པའི་སྐབས་ཀྱི་ཨ་ནི་སྲས་ཀྱི་ཐུ་བོ་དེ་འདྲས་ལ་སྐུ་སྐྱེ་བཞེས་པ་དང་། དེ་ག་ནང་བཞིན་གྱི་དེ་ནི་མར་རྒྱ་གར་གྱི་གྲུབ་ཆེན་དང་མཁས་པ་རིམ་བྱོན་སྐུ་སྐྱེ་བཞེས་ཤིང་། ཨ་ནི་ཆོས་རྒྱལ་གྱི་སྐབས་སུ་ཡང་སྐུ་སྐྱེ་རིམ་པ་བཞེས་པའི་གི་འཁྲུངས་རབས་ཅིག་མར་གསུངས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བོད་ཁ་བ་གངས་ཅན་ལ་ཆ་བཞག་པ་ན་དེ་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་སྐྱེས་རབས་ལས་དྲངས་ཡིན་ན། དཔེ་བཞག་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ། དེ་ག་ནང་བཞིན་ཁྲི་སྲོང་ལྡེ་བཙན། ཁྲི་རལ་པ་ཅན། དེ་ག་ནང་བཞིན་གྱི་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ། དེ་ག་ནང་བཞིན་གྱི་ཨ་ནི་ད་དེ་འདི་ང་ཚོའི་རྒྱལ་བ་སྐུ་ཕྲེང་14པ་བར་དུ་བྱས་ནས་རིམ་པས་ཤིག་མར་འཁྲུངས་རབས་དང་སྐྱེས་རབས་དྲངས་ཡས་དང་ཨ་ནི་སྐུ་ཕྲེང་རིམ་བྱོན་བརྩི་ཡས་ཀྱི་ལུགས་སྲོལ་ཡོད་པ་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་དེ་ག་ནང་བཞིན་གྱི་ཨ་ནི་སྔོན་མ་ཡིན་པ་ན་ད་ས་སྐྱ་པཎྜི་ཏ་དང་དེ་ག་ནང་བཞིན་གྱི་གཡུང་སྟོན་རྡོ་རྗེ་དཔལ་ལ་སོགས་པའི་གི་དུས་སུ་མར་སྐྱེས་རབས་བརྩིས་བྱས་ནི་རྒྱལ་བ་དང་པཎ་ཆེན་གཉིས་ཀྱི་ཨ་ནི་སྐྱེས་རབས་དང་འཁྲུངས་རབས་མང་པོ་བརྩིས་ཡོད་མ་ཟད། ལྷག་པར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་དང་པཎ་ཆེན་སྐུ་ཕྲེང་དང་པོ་ཨ་ནི་མཁས་གྲུབ་རྗེ་གཉིས་རྗེ་ཙོང་ཁ་པའི་གི་ཨ་ནི་སློབ་མ་དང་དུས་སྐབས་དེའི་སྐབས་སུ་ཨ་ནི་རྣམ་པ་གཉིས་མཇལ་འཕྲད་བྱུང་བའི་གི་བརྒྱུད་རིམ་འདི་ནས་བྱས་རྗེས་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་དང་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོའི་སྐབས་སུ་ཨ་ནི་བླ་སློབ་ཀྱི་འབྲེལ་བ་བྱུང་བ་ནས་བྱས་རྗེས་རྒྱལ་བ་པཎ་ཆེན་སྐྱེས་རབས་རིམ་བྱོན་གྱི་བར་ལ་ཨ་ནི་གང་འཚོ་ཞིང་བཞུགས་པ་དེ་གང་ཞིང་ལ་གཤེགས་པ་དེ་གི་ཡང་སྲིད་ངོས་འཛིན་ཞུ་ཡས། དགེ་ཚུལ་སློང་གི་བསླབ་སྡོམ་འབུལ་ཡས། དེ་ག་ནང་གསན་བསམ་སློབ་གཉེར་གྱི་ཨ་ནི་བཀའ་ཆོས་བཀའ་གནང་ཡས། དབང་ལུང་གི་ཆོས་བཀའ་གནང་ཡས། འོ་འདི་འདྲས་ཀྱི་སྲོལ་རྒྱུན་དེ་ད་རིམ་པས་རིམ་པས་རིམ་པས་མར་བརྒྱུད་བྱས་ད་ལྟ་བར་དུ་འདུག་སེ་ཡོང་རྒྱུ་དེ་ལ་རྒྱལ་བ་རིན་པོ་ཆེ་བྱས་ན་བོད་ཁ་བ་གངས་ཅན་གྱི་ལྗོངས་འདི་གི་ཨ་ནི་གདུལ་བྱའི་གི་ག་རེ་ཟེར་ན་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་ག་རེ་ཟེར་ན་ད་འདུལ་བ་སྐྱོང་མཁན་གྱི་ཁ་བ་གངས་ཅན་གྱི་བོད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་འདི་ཨ་ནི་མགོན་པོ་འོད་དཔག་མེད་ཀྱི་ག་རེ་ཟེར་ན་རྣམ་སྤྲུལ། ཨ་ནི་ག་རེ་ཟེར་ན་ད་དོན་བསྡུས་ནས་བཤད་ན་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ཨ་ནི་བོད་ཁ་བ་གངས་ཅན་འདི་གི་ཨ་ནི་ཆོས་བསྟན་པ་དར་སྤེལ་བཏང་ཡ་དང་འདི་གི་ཆོས་བཞིན་འདི་རྒྱལ་པོ་སྐྱོང་བར་བྱེད་ཀྱི་གྲོགས་འཕྲིན་ལས་དང་དབུ་འོག་ཞབས་འདེགས་ཞུ་མཁན་གྱི་ཚུལ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་དེ་རོགས་པ་དང་བྱེད་མཁན་དང་མ་སོང་ན་འདི་འདྲས་ལ་ཡོང་བའི་གི་ཨ་ནི་རྣམ་ཐར་དང་སྐྱེས་རབས་དང་ཨ་ནི་སྐུ་ཕྲེང་རིམ་བྱོན་གྱི་མཛད་པ་དེ་འདྲས་ཤིག་བསྟན་བྱས་ཨ་ནི་གནམ་ལ་ཉི་ཟླ་ཟུང་གཅིག་ས་ལ་རྒྱལ་བ་པཎ་ཆེན་ཟེར་གྱི་ལམ་ལུགས་སྲོལ་དེ་དང་སྐད་ཆ་བཤད་སྲོལ་དེ་འདྲ་ཞིག་བྱུང་འདུག་ལགས་སེ། ད་དེ་ནས་ངས་རྒན་ལགས་ལ་ཡ་དྲི་བ་གཉིས་པ་དེ་མ་ཞུ་གོང་ལ་ཡ་ཉེ་ཆར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་དགོངས་པ་རྫོགས་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་དང་བསྟུན་ནས་བརྙན་ཐུང་ཞིག་མཛད་པའི་ནང་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་བོད་ནང་ལོགས་ལ་ཡ་དུས་ཡུན་གང་འཚམ་ཅིག་བཞུགས་ཐུབ་ཡོད་པ་ཡིན་ན་ཨ་ནི་བོད་ཀྱི་བདེན་དོན་ལ་ཡ་ཕན་ཐོགས་ངེས་ཅན་ཞིག་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་བོད་པ་ཚོའི་གི་བསོད་ནམས་མ་འདང་བའི་རྐྱེན་གྱིས་དགོངས་པ་རྫོགས་ཡོད་པའི་གི་བཀའ་སློབ་ཕེབས་པའི་གི་ཨ་ནི་ཚན་པ་ཅིག་འདུག་གཤམ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ད་པཎ་ཆེན་དོན་གཅོད་ཉི་མ་ད་མྱ་ངན་ལས་འདས་ནས་ད་དེ་ནས་མ་ཨ་ནི་ ད་ང་ཚོ་འདི་ད་ཅི་ད་ང་ད་ཕ་ཡུལ་གཅིག་པ་རེད་ལ། ག་ད་ང་ཚོ་མི་ཐོག་གཅིག་པའི་ད་པཎ་ཆེན་རིན་པོ་ཆེ་ཆ་བཞག་ན། དུས་ཚོད་ཁ་བོ་དེ་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་ཐུགས་སྟོབས་ལྷག་བསམ་དཔེ་འཆུག་པ་མེད་པ་ཅིག་ད་སྐུ་མཉེལ་པོ་ད་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ཅིག་གོ་སྐབས་ནམ་ཡོད་ལ་ཨ་ནི་ཁོ་རང་གི་ཕ་གི་པའི་ཐུགས་ཞེན་ལྡོག་མེད་པའི་སྒོ་ནས་ཨ་ནི་གང་ལྟར་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ཨ་ནི་ཅིག་གི་བདེ་སྐྱིད་བདེ་སྡུག་དེ་འདྲ་གི་ཐོག་ལ་ཡང་རིན་པོ་ཆེ་ཐུགས་ཁུར་ཤ་བཞེས་པ་རེད། དངོས་གནས་དྲང་གནས་ད་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པ་དེ་ད་དངོས་གནས་ང་ཚོ་བོད་པའི་བསོད་ནམས་ཀྱིས་མ་ཆུམ་པའི་བཟོ་འདྲ་ཞིག་བྱུང་སོང་། ཨ་ནི་ང་ཚོ་དེའི་བཙན་བྱོལ་ནང་ལ་བསྡད་བྱས་རྒྱ་གར་ལ་བསྡད། པཎ་ཆེན་གྱི་བོད་ནང་ལ་ཕ་གི་ཅིག་པཎ་ཆེན་ཅིག་ལོ་གང་འཚམ་ཅིག་ཕ་གི་བཞུགས་ཐུབ་པ་བྱུང་ན་ཏན་ཏན་ད་ཕན་ཐོགས་ཡོང་ཐུབ་ཡ་ཅིག་རེད། ད་དེ་ང་རང་ཚོ་ད་སྤྱི་སྒོས་ཀྱི་ད་བསོད་ནམས་ཀྱིས་མ་འདང་ཟེར་བ་རེད། ད་དེ་འདྲ་ཞིག་རྐྱེན་ངན་བྱུང་བ་རེད། ད་རྒན་ལགས་ད་ལྟ་གོང་ལ་ཡ་བརྙན་ཐུང་འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེས་འདི་འདྲ་ཅིག་བཀའ་སློབ་ཕེབས་ཡོད་རེད། ད་ངེད་ཀྱིས་རྒན་ལགས་ལ་བཀའ་འདྲི་ཞུ་ཡ་དེ་ད་ཅིག་ང་རང་ཚོ་བོད་པ་ཚོས་ཀྱི་ཅིག་བསོད་ནམས་མ་ཆུད་པའི་རྐྱེན་གྱིས་ཨ་ནི་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་རྫོགས་ཡོད་རེད་གསུངས་དུས་ག་རེ་བྱས་ནས་ད་ང་རང་ཚོ་གི་བསོད་ནམས་དེ་མ་ཆུད་རུ་དགོངས་ཀྱི་འདུག་པས། ལ་ད་དེ་སྤྱིར་བཏང་གི་སྤྱི་མཐུན་གྱི་བསོད་ནམས་ཟེར་དེ་ང་ཚོས་གལ་ཆེ་བོ་ཞེ་པོ་བརྩི་གི་རེད། པཎ་ཆེན་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་སུ་ཁོང་གི་དགོངས་པ། ཁོང་གིས་མར་གསུང་ཡས་ཀྱི་མཛད་པ་འཕྲིན་ལས་དེ་ལ་ང་ཚོ་མང་པོ་ཞིག་གིས་ལྟ་སྟངས་ཟེར་ན་འདྲ་ངོས་འཛིན་ཟེར་ན་འདྲ་དེ་ཡག་པོ་ཞིག་གོ་དོན་མ་རྟོགས་ཅིག་ཨ་ནི་པཎ་ཆེན་རིན་པོ་ཆེ་བཀའ་གསུང་བ་ནང་ལྟར་ལག་ལེན་མ་འཁྱོལ་བས་ཨ་ནི་པཎ་ཆེན་རིན་པོ་ཆེ་མཛད་པ་མང་པོ་ཞིག་ལ་ལོག་པར་མཐོང་ཡས། དཔེ་བཤད་ན་ཚོང་པ་རྒྱགས་པ་ཟེར་ལབ་ཡས་ལ་སོགས་པ་དང་རྒྱ་ཡི་བླ་མ་རེད་ཟེར་ལབ་ཡས་དང་ཨ་ནི་རྒྱ་མིའི་ཆོས་བྱེད་ཀྱི་འདུག་ཟེར་ལབ་ཡས་འདི་འདྲས་ཀྱི་དངོས་གནས་པཎ་ཆེན་རིན་པོ་ཆེ་གི་ད་དུས་བབ་ཚོད་འཛིན་ཟེར་ནས་ཆབ་སྲིད་ཀྱི་དུས་འགྱུར་ལ་ཚོད་འཛིན་ཐུབ་ཅིག་བཀའ་སློབ་གནང་ཅིག་ཨ་ནི་བོད་པ་གི་མུ་མཐུད་ཅིག་ང་ཚོ་བོད་པ་རང་བྱེད་དགོས་ཡས་ཀྱི་དགོངས་པ་འདི་འདྲ་ཅིག་ཐོག་ན་ཨ་ནི་བོད་པ་དེ་མུ་མཐུད་ཅིག་སོ་སོའི་གི་ག་རེ་ཟེར་ན་རིག་གཞུང་དང་སྐད་ཡིག་དང་བོད་པའི་གནས་བབ་དེ་ང་རང་ཚོ་རུག་རུག་བྱས་ཅིག་ཚགས་ཚུད་པོ་ཅིག་བསྡད་ཐུབ་ཀྱི་རེད་དགོངས་ཡས་དེ་རྒྱ་ནག་གི་སྲིད་བྱུས་རེད། རྒྱལ་སྤྱིའི་གནས་བབ་འགྲོ་སྟངས་རེད། དེ་ཚང་མ་ལ་པཎ་ཆེན་རིན་པོ་ཆེ་མཁྱེན་ཅིག་ཨ་ནི་ང་ཚོ་ལ་སློབ་སྟོན་ཅིག་མ་དང་ཨ་ནི་རྒྱ་ནག་ལ་གསུང་ཆོས་ཀྱི་བཀའ་སློབ་ཅིག་གནང་། ཨ་ནི་ང་ཚོའི་སྲིད་བྱུས་ཅིག་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་རེད་ཟེར་གྱི་བཀའ་སློབ་གནང་དུས་སུ་ང་རང་ཚོ་བོད་པ་གི་ད་དེའི་གི་ཕུགས་རྒྱང་རིང་པོའི་གི་གནས་ཚུལ་དེ་དང་ཆབ་སྲིད་ཀྱི་དུས་བབ་དེ་དང་ཨ་ནི་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་ག་རེ་ཟེར་ན་ཚོད་འཛིན་མ་ཐུབ་པའི་རྐྱེན་གྱིས་ཁྲག་ངར་པོ་བྱས་ཅིང་པཎ་ཆེན་རིན་པོ་ཆེའི་དགོངས་པ་དེ་ལོག་པར་རྟོགས་ཡ་དང་ཨ་ནི་གོ་དོན་གསལ་བོ་ཞིག་མ་རྙེད་ཅིག་དེ་འདི་ང་ཚོས་ངས་གོང་ལ་ཞུ་ཡ་གི་གནས་ཚུལ་དེ་བྱུང་བ་སོང་ཙང་ད་སྤྱི་མཐུན་གྱི་བསོད་ནམས་མ་འཁྱོག་པ་ཟེར་དེ་སྐད་ཆ་དེ་འདི་རེད། ལགས་སེ། ད་རྩ་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོའི་རིང་ལ་ཡ་བོད་མི་རིགས་རེད། ལྷག་པར་དུ་བོད་ད་ལྟ་བསྟན་པ་ཆབ་སྲིད་ཐོག་ལ་ཡ་ད་ཅིག་བསམ་གྱིས་མི་ཁྱབ་པའི་གི་མཛད་རྗེས་རླབས་ཆེན་པོ་དེ་འདྲ་བཞག་གནང་ཡོད་རེད། ད་ཡིན་པ་ཡིན་ནའི་རྒན་ལགས་ཁྱེད་རང་གི་ངོས་ནས་ད་ཅིག་མཛད་རྗེས་བཞག་གནང་རྒྱུ་འདི་གའི་ནང་ལོགས་ནས་ཅིག་གཙོ་ཆེ་ཤོས་འདྲ་བོ་ཅིག་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་པས། ད་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་རྗེས་ལོ་30་ཙམ་རེད། ལོ་30་ཟེར་དུས་སྐབས་སུ་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་ཡོད་ར། ཡིན་ན་ལ་ང་རང་ཚོ་ད་བོད་པ་ཚང་མ་ལོག་གི་རེད། དེ་ནི་ད་ང་རང་ཚོ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཨ་ནི་ཧ་ལམ་ལོ་ལྔ་དྲུག་ཅིག་ལས་ཨ་ནི་ཕྱིན་མེད་པའི་གི་ད་ཉེ་བོ་ཞེ་བོ་ཞིག་པཎ་ཆེན་རིན་པོ་ཆེ་གི་ག་རེ་ཟེར་ན་གསུང་ཡིན་ན་རེད། མཛད་པ་ཡིན་ན་རེད། བཀའ་སློབ་ཡིན་ན་དེ་ཚོ་ལོ་ལྔ་དྲུག་གི་གོང་གི་གནས་ཚུལ་སུ་ལ་ཚོར་ཡ་དེ་པཎ་ཆེན་རིན་པོ་ཆེ་འཚོ་ཞིང་བཞུགས་པའི་དུས་སྐབས་དུས་སུ་ཨ་ནི་བོད་མི་མང་དང་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་ཨ་ནི་དངོས་གནས་ཀྱི་ད་ག་རེ་ཟེར་ན་དངོས་ཡོད་དང་མཐུན་པའི་བཀའ་སློབ་མང་པོ་ཞིག་གནང་བ་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་སོ་སོ་ཉིན་ཞག་དུས་དྲུག་གི་ནང་ལ་ཨ་ནི་ག་རེ་ཟེར་ན་ར་འཕྲོད་ཀྱི་ཡོད་པ་སོང་ཙང་ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་བཀའ་སློབ་དེ་ཧ་ཅང་གི་རྩ་ཆེ་བོ་ཡིན་པ་དང་ཨ་ནི་ལོ་ཁ་ཤས་ཅིག་ལས་མ་ཕྱིན་པའི་གི་སྣང་བ་སྤྲད་དེ་དེ་འདྲ་ཆགས་བསྡད་ཡོད་རེད། ད་ཡིན་པ་ན་དེའི་ནང་ནས་པཎ་ཆེན་རིན་པོ་ཆེ་གི་མཛད་པ་ཆེ་ཤོས་དེ་ངས་ག་རེ་མཐོང་གི་ཡོད་རེད་ཟེར་ན། ད་དངོས་གནས་ཀྱི་འདི་ལྟ་བུ་ཞིག་ང་ཚོ་ལོ་30་ཕྱིན་པ་རེད། དེ་ན་ལོ་ལྔ་ཙམ་ཞིག་ལས་མ་ཕྱིན་པའི་ཚོར་བ་སྤྲད་དེ་པཎ་ཆེན་རིན་པོ་ཆེ་གི་མཛད་པའི་གི་གནད་དོན་གསུམ་གྱི་དང་ཨ་ནི་དོན་ཚན་ཆུང་ང་གཅིག་གི་ཐོག་ནས་ཨ་ནི་དངོས་གནས་ཀྱི་སེམས་ཐག་ཉེ་བོ་ཟེར་དགོས་རེད། ད་ང་ཚོའི་ལོ་ཞེ་དྲག་ལས་ཕྱིན་མེད་པའི་གི་ཚོར་བ་བསྐྲུན་ཡས་དེ་ཆགས་བསྡད་ཡོད་བསམ་གྱི་འདུག་ད་འདིའི་ནང་ནས་གཅིག་པཎ་ཆེན་རིན་པོ་ཆེ་གི་ཨ་ནི་པཎ་ཆེན་རིན་པོ་ཆེ་ཆོས་ལུགས་ཀྱི་དབུ་ཁྲིད་ཡིན་པ་སོང་ཙང་ཨ་ནི་རིག་གནས་གསར་བརྗེའི་སྐབས་སུ་ཨ་ནི་ཆོས་ལུགས་ཚང་མ་ལོ་བོད་པའི་ཆོས་དད་རང་དབང་ཚང་མ་འཕྲོག་དགོན་པ་ཚང་མ་གཏོར་བཤིག་བཏང་རྗེས་ད་ཧ་ལམ་མ་ཎི་དྲན་ཆོག་གི་ཡོད་མ་རེད། སྐུ་གསུང་ཐུགས་རྟེན་དང་ཕ་རི་སྤང་རྒྱན་རེད། ཡིན་མ་ན་ལོ་རབས་80འི་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་ལ་བཙོན་གྲོལ་ཐོབ་པའི་རྗེས་ལ་གཞི་ནས་ང་རང་ཚོའི་ཆོས་ལུགས་སངས་རྒྱས་ཆོས་ལུགས་ཀྱི་བསྟན་པ་སླར་གསོ་བྱེད་ཡས་དང་མི་མང་གི་ཨ་ནི་ཆོས་དད་རང་དབང་བྱེད་ཀྱི་ཐོག་ལ་སྐུ་ལས་བསམ་གྱིས་མི་ཁྱབ་པ་རྒྱག་ཡས་དང་ཨ་ནི་དེ་ག་ནང་བཞིན་གྱི་དགོན་པ་བཞེངས་ཡས་དང་སྐུ་ཞབས་ཚོ་ལ་སློབ་སྦྱོང་སྤྲད་གནང་ཡས་ཀྱི་འདི་ཚོའི་ཐོག་ལ་བསྟན་པ་ཡང་དར་ པཎ་ཆེན་རིན་པོ་ཆེ་ཁོང་རང་གི་དགོངས་པ་དེ་བསྟན་པ་ཡང་དར་གསུང་གི་རེད། བསྟན་པ་ཡང་དར་ཐོག་ལ་དངོས་གནས་ཀྱི་སྔར་དང་མི་འདྲ་བའི་མཛད་པ་ཞིག་བསྐྱངས་གནང་ཡོད་པ་སོང་ཙང་། འདི་ང་ཚོའི་གི་བརྗེད་ཐབས་མེད་པའི་གི་གནས་ཚུལ་ཟེར་ན་འདྲ། སེམས་ཐག་དུས་ཉེ་བོ་ཞིག་ཡིན་པའི་གི་ཚོར་བ་སྤྲད་གཅིག་རེད་བསམ་གྱི་འདུག་ད་གཉིས་པ་དེ་པཎ་ཆེན་རིན་པོ་ཆེ་གི་བོད་མི་རིགས་ཅིག་ཡིན་པ་སོང་ཙང་། ད་པཎ་ཆེན་རིན་པོ་ཆེ་གི་དགོངས་པའི་ནང་ལ། ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་བཞུགས་པའི་བརྒྱུད་རིམ་དེའི་ནང་ལ་བོད་ནང་གི་བདེ་སྡུག་གནས་སྟངས་ཚང་མ་ལ་ད་པཎ་ཆེན་རིན་པོ་ཆེ་གིས་ཐུགས་འགན་བཞེས་དགོས་ཀྱི་ཡོད་དུས་སྐབས་སུ། བོད་ཀྱི་མི་རིགས་ཀྱི་གནད་དོན་ཐག་གཅོད་བྱེད་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་དགོངས་པ་ཤུགས་ཆེ་ཞེ་པོ་ཅིག་བཞེས་ཡོད་རེད། ད་མི་རིགས་ཀྱི་གནད་དོན་ཐག་གཅོད་བྱེད་པཎ་ཆེན་རིན་པོ་ཆེའི་རྩ་དོན་ལོ་དེ་ག་རེ་ཟེར་ན། མི་རིགས་ས་ཁོངས་རང་སྐྱོང་ཟེར་དེ་རེད། མི་རིགས་ས་ཁོངས་རང་སྐྱོང་གི་ཐོག་ནས་ཨ་ནི་བོད་ཀྱི་མི་རིགས་ས་ཁུལ་ལ་ཨ་ནི་མི་རིགས་དེ་གི་ཨ་ནི་ཐོབ་ཐང་རྩོད། ཨ་ནི་མི་རིགས་དེ་ཐོབ་ཐང་ག་རེ་ཡོད་པ་དེ་ཨ་ནི་ཇི་བཞིན་དུ་ཨ་ནི་ལེན་ཐུབ་པ་བྱེད་ཡ་དང་། བོད་པ་ཡིན་པ་ཡིན་ན་འདིའི་གི་ག་རེ་ཟེར་ན་སོ་སོའི་འགན་སོ་སོའི་ཐོབ་ཐང་ག་རེ་ཡོད་པ་དེ་ཡ་རྩོད་ཅིག་ལེན་དགོས། རྒྱ་ནག་གཞུང་གི་ཡོད་ན་དེ་མི་རིགས་ཀྱི་ཨ་ནི་མཐོང་ཆུང་དང་མི་རིགས་དབྱེ་འབྱེད་ཀྱི་བསམ་ཚུལ་མེད་པ། ད་དེའི་ག་རེ་ཟེར་ན་མི་རིགས་དེ་གི་ཨ་ནི་ཁྲིམས་ལ་གསལ་བའི་གི་རྒྱལ་ཁབ་ཀྱི་ཁྲིམས་ལ་གསལ་བའི་གི་ཨ་ནི་ཐོབ་ཐང་ག་རེ་ཡོད་པ་དེ་ཇི་བཞིན་སྤྲོད་དགོས་ཡ་དང་། ཨ་ནི་ས་གནས་ཀྱི་དཔོན་རིགས་ཚོ་ལ་དེ་ཨ་ནི་མི་རིགས་ཀྱི་སྲིད་བྱུས་ལག་ལེན་ཇི་བཞིན་བསྟར་དགོས་ཡ་གི་ཐོག་ལ་སྐུ་ལས་ཧང་སང་ཞིག་བསྐྱོན་པ་དང་། ཨ་ནི་འཐབ་རྩོད་ཤུགས་ཆེ་བོ་ཞེ་པོ་ཅིག་གནང་ཡོད། ད་པཎ་ཆེན་རིན་པོ་ཆེ་བོད་མདོ་དབུས་ཁམས་གསུམ་ཆ་ཚང་ལ་གཟིགས་སྐོར་འགྲོ་དུས་སྐབས་སུ་ས་གནས་རིགས་ཀྱི་ཨ་ནི་ད་ང་ཚོས་དེ་ཚོ་ལ་བྱས་ན་མངའ་སྡེ་གི་བློན་ཆེན་དང་ཐུག་ཡོང་དུས་སྐབས་སུ་བཞུགས་མོལ་ཚོགས་འདུ་ཚོགས་དུས་སྐབས་སུ་ཨ་ནི་རྟག་པར་རེ་ཞིག་བཀའ་བཀྱོན་དང་ཨ་ནི་ཕྱག་རྫོགས་ཨ་ནི་ག་རེ་ཟེར་ན་དེ་ཅོག་ཙེ་སྒང་ལ་ཨ་ནི་ཕྱག་རྫོགས་བཏབ་ཡས་ཀྱི་འཐབ་རྩོད་ཞེ་པོ་གནང་རེད། དེ་ཚང་མ་མི་རིགས་ཀྱི་གནད་དོན་དང་སྐད་ཡིག་གི་གནད་དོན་དང་ཆོས་ལུགས་ཀྱི་གནད་དོན་ཐོག་ནས་རྩོད་གནང་གི་འདུག་ད་གསུམ་པ་དེ་ཨ་ནི་ད་བོད་པ་དེ་མུ་མཐུད་ཀྱི་རྒྱུན་གནས་བྱེད་ཐུབ་དགོས་ཀྱི་ཡོད་ན། ཨ་ནི་བོད་པའི་གི་སྐད་དང་ཡི་གེ་དེ་ལ་ཐུག་བསྡད་ཡོད་དུ་སོང་ཙང་། བོད་ཀྱི་ཨ་ནི་རིག་གནས་སློབ་གསོ་ལྷག་པར་དུ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་བྱས་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཧང་སང་གི་ཐུགས་ཁུར་བཞེས་བྱས། ད་བཙོན་ཁང་ནས་གྲོལ་བ་ནས་བྱས་བྱས་ད་སྲིད་གྲོས་ཀྱི་ཚོགས་འདུ་ལ་ཐོག་མ་དེ་ག་རེ་བསམ་འཆར་བཏང་གནང་ཡོད་རེད་ཟེར་ན། ཨ་ནི་ད་ལྟ་བོད་ཁུལ་ལ་ནི་བོད་ཀྱི་སྐད་ཡིག་དེ་ནི་ཤི་ལ་ཁད་འདུག་བྱས་ཙང་དེ་མྱུར་སྐྱོབ་བྱས་ཏེ་གལ་ཆེ་བོ་ཞེ་པོ་དང་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཨ་ནི་མི་རིགས་ས་ཁུལ་ཅིག་གི་ནང་ལ་ཨ་ནི་མི་རིགས་ཀྱི་སྐད་ཡིག་ཐོབ་ཐང་བེད་སྤྱོད་བྱས་མེད་པ་དང་ཤི་འགྲོ་ཡ་དེ་ཨ་ནི་གང་མིན་ཚད་ཀྱི་ཨ་ནི་སྲིད་བྱུས་ཉེན་ཚབས་ཅན་རེད་ཟེར། འདིའི་ཐོབ་ཐང་རྩོད་གནང་བྱས་ད་བོད་ཁུལ་ལ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱས་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་སློབ་གྲྭ་ཁོ་རང་སྒེར་གྱི་རྒྱུན་གྲོན་བཏང་ནས་སློབ་གྲྭ་བཙུགས་གནང་ཡ་རེད། དེ་ག་ནང་བཞིན་རྒྱ་ནག་དབུས་གཞུང་ལ་ཡ་ཆོག་མཆན་ཞུས་རྗེས་ས་གནས་གཞུང་ལ་ཆོག་མཆན་ཞུས་རྗེས་སློབ་གྲྭ་བཙུགས་གནང་ཡ་རེད། དེ་འདྲས་ཀྱི་སློབ་གྲྭ་བཙུགས་གནང་རྗེས་བོད་པའི་གི་ད་རིག་གནས་གསར་བརྗེའི་སྐབས་སུ་བོད་པའི་གི་སྐད་ཡིག་ཚང་མ་ལོ་ཆོས་ལུགས་སློབ་སྦྱོང་བྱེད་སྐད་ཡིག་རེད། རྗེས་ལུས་ཀྱི་སྐད་ཡིག་རེད། རྨོངས་དད་ཀྱི་ད་རིག་གཞུང་རེད་ཟེར་དུས་སྐབས་སུ་བསླབ་ཡ་ད་ཕ་རི་སྤང་གི་དེ་འདྲ་ཅིག་ད་ཀློག་ཆོག་གི་ཡོད་མ་རེད་བ། ད་བཞི་པ་དེ་དོན་ཚན་ཆུང་ང་ལོ་ཅིག་ད་དོན་ཚན་ཆུང་ང་ཟེར་ན་ད་ངས་ནམ་རྒྱུན་རྟག་པར་ཞུ་བའི་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་པ་དེ་ལ་ང་ཚོས་དོགས་པ་བྱེད་ཀྱི་ཡོད་རེད། དོགས་པ་བྱེད་དགོས་པའི་གནད་དོན་དེ་དང་ག་རེ་ཟེར་ན་བོད་ཀྱི་གནད་དོན་དེ་ལ་ཐུག་བསྡད་ཡོད་རེད། བྱས་ཙང་བོད་ཀྱི་གནད་དོན་དེའི་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་ཕྱི་རྒྱལ་ལ་ཡོད་པའི་ང་རང་ཚོ་ད་བོད་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་ནི་བོད་མི་དེ་ཚོ་ལ་པཎ་ཆེན་རིན་པོ་ཆེ་ག་དུས་ཡིན་ན་ད་ཨ་ནི་ཕྱི་རྒྱལ་ལ་བཞུགས་པའི་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་བོད་རིགས་སྤུན་ཟླ་ཚོ་ལ་ངས་དུས་དང་རྣམ་པ་ཀུན་ཏུ་ལྷག་པར་དུ་ཁོ་ཚོ་ལ་ནི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་དང་ཁོ་ཚོའི་གི་ཨ་ནི་གནས་སྟངས་ཐོག་ལ་ངས་སེམས་ཁུར་སྔར་ལས་ལྷག་པའི་སྔར་ལས་ལྷག་པ་ཟེར་ན་གཞན་ལས་ལྷག་པ་བྱེད་ཀྱི་ཡོད་གསུང་བའི་གི་བཀའ་སློབ་མང་པོ་ཞིག་གནང་རྗེས་ང་ཚོས་འདིའི་གི་གནད་དོན་དེའི་ཐོག་ལ་ཐུགས་ཁྲལ་དང་ཨ་ནི་དགོངས་ཚུལ་གསུང་ཡ་མང་པོ་ཞིག་ཡོད་རེད། ད་དེ་ལས་དང་ལྷག་པ་ཛ་དྲག་ཆེ་དེ་ག་རེ་ཟེར་ན་བོད་ནང་ལ་ལོ་རབས་80པའི་ནང་ལ་87རེད། 88 89དེ་ཚོ་ནང་ལ་ལྷ་སའི་ནང་ལ་ནི་རང་དབང་སྒེར་ལངས་དེ་ལངས་ཡོང་དུས་སྐབས་སུ་ནི་བོད་པའི་གི་མི་མང་པོ་ཅིག་བཙོན་འཇུག་བྱས་དང་དེ་དེ་གི་དམ་དྲག་བྱས་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་འདིའི་གི་དམ་དྲག་བྱས་དང་བཙོན་འཇུག་བྱས་དེ་ཐོག་ལ་བེད་སྤྱོད་དེ་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བཏང་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། བོད་ནང་གི་མི་ཚོས་ཀྱི་ཨ་ནི་ཆོས་ལུགས་རང་དབང་དགོས། ཨ་ནི་ཆོས་ལུགས་རང་དབང་མི་འདུག་ཨ་ནི་འགྲོ་བ་མིའི་ཐོབ་ཐང་མི་འདུག་ཨ་ནི་སྨྲ་བརྗོད་ཀྱི་རང་དབང་མི་འདུག་ཟེར་སྐད་འབོད་རྒྱག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར། ད་རྒྱ་ནག་གཞུང་གིས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་བོད་ལ་ཆོས་ལུགས་ཀྱི་རང་དབང་ཡོད། སྨྲ་བརྗོད་ཀྱི་རང་དབང་ཡོད། འགྲོ་བ་མིའི་ཐོབ་ཐང་སྤྲད་ཡོད། ཁོ་ཚོ་སྐྱིད་པོ་ཞེ་པོ་བསྡད་ཡོད་རེད། ཡིན་ནའང་འདི་སུས་བརྒྱུད་སྐུར་བྱས་རེད་ཟེར་ན། ཕྱི་རྒྱལ་ལ་ཡོད་པའི་ཏཱ་ལའི་ཁ་བྲལ་རིང་ལུགས་དང་ཨ་ནི་ལོག་སྤྱོད་སྲིད་གཞུང་ད་བོད་གཞུང་ལབ་ཀྱི་ཡོད་རེད། མདོར་བསྡུས་བྱས་ན་ང་ཚོས་བྱས་ན་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གིས་ཨ་ནི་དཀྲུག་ཤིང་རྒྱབ་སྐྱོར་དང་ཁོ་ཚོས་བརྒྱུད་སྐུར་བྱས་རྒྱུ་ཅིག་རེད། ཁོ་ཚོས་སྐད་ཆ་བཤད་དེ་བཤད་ཀྱི་ཡོད་རེད། ད་དེ་བཤད་མཁན་ལ་སུས་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་བེད་སྤྱོད་བཏང་གི་ཡོད་རེད། པཎ་ཆེན་རིན་པོ་ཆེ་བེད་སྤྱོད་བཏང་བ་ན་པཎ་ཆེན་རིན་པོ་ཆེ་བོད་ནང་ལ་བཞུགས་རྒྱུ་གཞིས་ལུས་མི་མང་གི་ཚབ་མཚོན་གྱི་བསམ་བློའི་དབུ་ཁྲིད་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་གི་རྒྱ་ནག་ག་ཟེར་ན་ཕྱི་ལོགས་ལ་བཀའ་མོལ་དེ་འདྲ་གནང་བ་ན། ཨ་ནི་རྒྱལ་སྤྱིའི་ཐོག་ནས་བོད་ཀྱི་གནད་དོན་ཟེར་ཡས་དེ་དངོས་གནས་ཀྱི་ཡོད་ས་མ་རེད། དེ་དངོས་གནས་ཀྱི་ང་རང་ཚོ་རྡ་རམ་ས་ལའི་གི་ཨ་ནི་མཐོ་རིམ་གྱི་མི་སྣ་ཁ་ཤས་ཅིག་གིས་ཨ་ནི་སོ་སོའི་ཁེ་ཕན་ཆེད་དུ་རྩོད་ཀྱི་ཡོད་རེད་ཟེར་ནམ་རྒྱུན་བཤད་བསྡད་དེ། དེ་ཏག་ཏག་རྒྱ་ནག་ལ་རྒྱབ་སྐྱོར་དེ་རག་གི་ཡོད་རེད། མདོར་བསྡུས་ནས་བཤད་ན་རྒྱལ་བ་རིན་པོ་ཆེ་དང་ལྷན་རྒྱས་ལ་རྒྱ་ནག་གཞུང་ལ་ཁ་གཏད་བཅག་མཁན་ཆགས་ཡོང་གི་རེད། ཁ་གཏད་བཅག་མཁན་ཆགས་ཡོང་དུས་སྐབས་སུ་གཞི་ནས་ད་པཎ་ཆེན་རིན་པོ་ཆེ་སླར་ཡང་བཙོན་འཇུག་བྱས་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། རྒྱལ་སྤྱིའི་ཐོག་ནས་གཞི་ནས་ད་པཎ་ཆེན་རིན་པོ་ཆེ་མེད་པ་བཟོ་ཡས་ཀྱི་ད་ཁོ་ཚོ་ལ་ཐབས་ལམ་འདི་ལས་མེད་སྐྱོ། ཧ་ལམ་ལམ་ཁ་འདི་ལས་མེད་ཚོ་ཁོ་ཚོ་ལ་འགྲོ་ས་མེད་སྐྱོ་བཟོ་འདྲ་ཅིག་མཐོང་རྗེས། ཨ་ནི་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་ གྲོངས་མ་རེད་བཀྲོངས་རེད་ཟེར་གྱི་དོགས་གཞི་བྱེད་ཀྱི་གནད་དོན་དེ་ཆགས་བསྡད་འདུག་སུ་ད་འདིའི་ཐོག་ལ་པཎ་ཆེན་རིན་པོ་ཆེའི་སྐུ་ལས་དང་ལྷག་པར་དུ་བོད་རྒྱ་ཞི་འགྲིག་བྱས་དེའི་ཐོག་ལ་སྐུ་ལས་མང་པོ་བསྐྱོན་པ་དེ་མཛད་པ་གལ་ཆེ་ཤོས། ད་མཛད་པ་འདི་ཚོ་བཞི་དངོས་གནས་ཀྱི་པཎ་ཆེན་རིན་པོ་ཆེ་དུས་ནམ་ཡང་ང་རང་ཚོས་དྲན་གསོ་བྱེད་འོས་ཟེར་ན་འདྲ། ལོ་30་ཕྱིན་པ་ཡིན་པ་ན་ལོ་5་ཙམ་ལས་ཕྱིན་མེད་རྒྱུ་གི་ཚོར་བ་སྤྲད་ཟེར་ན་འདྲ། འདི་འདྲས་ཀྱི་གནད་དོན་དེ་འདི་འདྲ་ཞིག་རེད་འདུག་ལགས་སོ། དེ་ནས་ང་རྒན་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ད་ལྟ་ཆབ་སྲིད་ཐོག་ནས་ང་ཚོས་ཀྱི་ཞུ་ཡོང་དུས་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རུ་བྱས་ན་ད་ཅིག་དེ་སྔ་1968་ལོ་ལ་ཡ་རྒྱ་ནག་གི་བཙོན་འཇུག་ལ་ཚུད་དགོས་ཡ་དེ་གནད་འགག་གཙོ་བོ་དེ་ད་ལྟ་རིན་པོ་ཆེ་གིས་མཛད་པའི་ད་ལྟ་ཡིག་འབྲུ་70000་གི་སྙན་ཞུ་དེ་ཆགས་བསྡད་ཀྱི་འདུག་ད་དེ་རིན་པོ་ཆེ་མཆོག་གིས་ཅིག་བྲིས་དགོས་ཡ་གི་རྒྱུ་མཚན་འདྲ་ག་རེ་ཞིག་བྲིས་གནང་ཡིན་ན། ད་ཡིག་འབྲུ་70000་གི་སྙན་ཞུ་ལབ་མཁན་དེ་བྱུང་བའི་བྱུང་རབས་ཟེར་ན་བྱུང་རྐྱེན་ལུགས་དེ་འདྲས་ཅིག་རེད། 59་ལོ་ལ་བོད་ནང་ལ་ད་གྱེན་ལངས་བྱུང་རྗེས་རྒྱལ་བ་རིན་པོ་ཆེ་དང་ནི་བོད་གཞུང་གི་ད་མཐོ་རིམ་དབུ་ཁྲིད་དུ་དེ་ནས་བཀའ་ཤག་ཚུར་རྒྱ་གར་ལ་གསང་སྤྱོད་གནང་རེད་བ། བྱས་ཙང་འདིའི་རྗེས་ནས་རྒྱ་ནག་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེ་དུས་སྐབས་དེའི་སྐབས་སུ་རྒྱ་ནག་གཞུང་གིས་ད་གྲོས་མཐུན་དོན་ཚན་17་བཞག་ཚར་བའི་རྗེས་ལ་རྒྱ་ནག་ནང་ལ་ཚོགས་ཆེན་ལ་ཕེབས་རྗེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ད་དྲུང་རིན་དང་པཎ་ཆེན་རིན་པོ་ཆེ་སྲིད་གྲོས་ཀྱི་དྲུང་རིན་སོགས་དེ་འདྲ་གོ་གནས་ཕུལ་རྗེས་ཨ་ནི་56་གི་ལོ་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་བཙུགས་རེད། ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་བཙུགས་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ལས་ཁུངས་གཉིས་ཚུར་ཁུ་བསྡུས་པའི་སྐད་ཆ་རེད། ལས་ཁུངས་གཅིག་ང་རང་ཚོ་བོད་གཞུང་བཀའ་ཤག་དེ་བྱས། གཅིག་རྒྱ་ནག་གི་ལྷ་ས་ལ་རྟེན་གཞི་བྱས་པའི་བོད་དམག་ཁུལ་ཁང་ལབ་མཁན་ཅིག་ཡོད་རེད། ད་དེ་རྒྱ་ནག་ད་དེ་གཉིས་ཚུར་ཟླ་སྒྲིལ་བཏང་རྗེས་ལས་ཁུངས་གཅིག་བཙུགས་རྗེས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་བཙུགས་རེད། དེ་བཙུགས་པ་ཡིན་ན་བཀའ་ཤག་གི་ནུས་པ་དེ་མེད་པ་ཆགས་འགྲོ་གི་རེད། ཁོ་ཚོའི་ཐབས་ཤེས་ཐབས་ལམ་གཙོ་བོ་དེ་རེད། བཀའ་ཤག་གི་ནུས་པ་དེ་མེད་པ་སོང་ཙང་ཡིན་ན་ལ་བཀའ་ཤག་ནུས་པ་མེད་པ་སོང་ན་ད་ང་ཚོའི་མི་མང་གིས་ལམ་སང་ཁས་ལེན་བྱེད་ཀྱི་མ་རེད་བསམ་རྗེས་ད་རྒྱལ་བ་རིན་པོ་ཆེ་ཨ་ནི་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་ཟེར་དེ་ལ་ད་ཀྲུའུ་རིན་ཟེར་དུས་སྐབས་སུ་ང་ཚོས་བྱས་ན་ད་ཚོགས་གཙོ་སོགས་དང་འདྲ་ཞིག་བརྗོད་ར། འདི་ཚོགས་གཙོ་དང་འདྲ་ཞིག་ད་བསྐོས་གནང་རེད། ད་རྒྱལ་བ་རིན་པོ་ཆེ་གྲ་སྒྲིག་ཨུ་ཡོན་ལྷན་ཁང་ཚོགས་གཙོ་བསྐོས་པ་ཡིན་པ་སོང་ཙང་ད་རྒྱལ་བ་རིན་པོ་ཆེ་59་ལོ་ལ་ཨ་ནི་རྒྱ་གར་ལ་ཆོས་ཐོག་ཕེབས་དུས་སྐབས་སུ་ཨ་ནི་ད་པཎ་ཆེན་རིན་པོ་ཆེ་དུས་སྐབས་དུ་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཚོགས་གཙོ་གཞོན་པ་རེད། ད་དེ་བྱེད་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཨ་ནི་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་ལས་ཚབ་ལ་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ག་ཟེར་ན་ད་ཕེབས་པའི་དུས་ཡུན་འདིའི་རིང་ལ་ཨ་ནི་ལས་ཚབ་ཅིག་བཞག་དགོས་འདུག་སུ་ཨ་ནི་དེ་པཎ་ཆེན་རིན་པོ་ཆེ་གནང་རྗེས་པཎ་ཆེན་རིན་པོ་ཆེ་ལ་རང་བཞིན་གྱིས་བོད་རང་སྐྱོང་ལྗོངས་ལབ་མཁན་རྒྱ་ནག་གིས་དེ་ཤ་བཙུགས་བཞག་རྒྱུ་བོད་རང་སྐྱོང་ལྗོངས་ལབ་མཁན་འདི་གི་ས་ཁུལ་འདི་གི་ད་ཐོག་ལ་བདེ་སྡུག་གནས་སྟངས་ལ་ལྟ་རྟོག་བྱེད་མཁན་གྱི་ད་གཙོ་བོ་དེ་ཆགས་བསྡད་པ་རེད། མདོར་བསྡུས་ནས་བཤད་ང་རང་ཚོ་ན་རྒྱལ་བ་རིན་པོ་ཆེ་བོད་ནང་ལ་མ་བཞུགས་པའི་དུས་ཡུན་འདིའི་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཐུགས་འགན་བཞེས་དགོས་དེ་ཆགས་བསྡད་རེད། ད་པཎ་ཆེན་རིན་པོ་ཆེ་62་ནས་བྱས་རྗེས་ད་བོད་རང་སྐྱོང་ལྗོངས་ཀྱི་གནས་ཚུལ་ཙམ་མ་ཡིན་པའི་གི་ད་དེ་འདྲ་ང་ཚོས་བཤད་དགོས་ཀྱི་སི་ཁྲོན་ཞིང་ཆེན་ཟེར་མཁན་སོགས་དང་ཀན་སུའུ་ཞིང་ཆེན་ཟེར་ན་ཡུན་ནན་ཞིང་ཆེན་ཟེར་ན་མཚོ་སྔོན་ཞིང་ཆེན་དེ་ཚོ་ཚང་མས་ཀྱི་བོད་རིགས་ས་ཁུལ་ལ་གི་ད་རྒྱ་ནག་གི་བྱས་ན་ང་ཚོ་བྱས་ན་དེ་བཤད་ཁམས་ཨ་མདོ་གི་ས་ཁུལ་ཆ་ཚང་ལོ་ལ་གཟིགས་ཞིབ་གནང་ཞིང་ད་རེས་དུས་སྐབས་འདིའི་སྐབས་སུ་ག་རེ་བྱས་བཞག་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་དམངས་གཙོའི་བཅོས་བསྒྱུར་ལབ་མཁན་ཞིག་58་56་ནས་ཁམས་ངོས་ལ་56་57་ནས་འགོ་བཙུགས་ཡོད་རེད། བོད་ལྷ་ས་དང་ད་དབུས་གཙང་ངོས་ལ་58་ནས་འགོ་བཙུགས་ཡོད་རེད། དམངས་གཙོའི་བཅོས་བསྒྱུར་ཟེར་དུས་སྐབས་སུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དགོན་པ་ཁག་བྱས། ཨ་ནི་སྐུ་དྲག་གི་ཁྱིམ་རྒྱུད་ཁག་བྱས། བོད་གཞུང་དེ་ཚོ་ཚང་མ་ལོ་ཨ་ནི་མངའ་བདག་ཆེན་པོ་གསུམ་ཟེར་བཤད་ཀྱི་རེད། ཁོ་ཚོས་ང་ཚོས་བྱས་ན་གཞུང་སྒེར་ཆོས་གསུམ་ལབ་ཡིན་ར། དེ་ཚང་མ་ལོ་མར་གཞུང་བཞེས་བཏང་བྱས་རྒྱུ་ནོར་ལོངས་སྤྱོད་ཚང་མ་འཕྲོག་བྱས་མེད་པ་བཟོས་ཡོད་དེ་རེད། གཉིས་པ་དེ་59་ལོ་ལ་ང་རང་ཚོ་བྱས་ན་གསུམ་བཅུའི་སྒེར་ལངས་ལབ་ཀྱི་ར། རྒྱ་ནག་གཞུང་གིས་ཁོ་ཚོས་ག་རེ་བཤད་ཀྱི་རེད་ཟེར་ན། ཟིང་འཁྲུག་ལངས་ཀྱི་རེད། ལོག་སྤྱོད་པའི་ཟིང་འཁྲུག་བྱས་ཙང་ཟིང་འཁྲུག་དེ་ཞོད་འཇགས་བཏང་ཡ་དང་དམངས་གཙོའི་བཅོས་བསྒྱུར་ཟེར་ན་ང་ཚོའི་གི་གཞུང་སྒེར་ཆོས་གསུམ་མར་མེད་པ་བཟོ་ཡ་དང་ཨ་ནི་59འི་མི་མང་སྒེར་ལངས་ད་རྒྱ་ནག་བྱས་ན་ངོ་ལོག་ཟིང་འཁྲུག་དེ་ཞོད་འཇགས་བཏང་ཡ་གི་འདི་གི་ལས་རིམ་འདིའི་ནང་ལ་རྒྱ་མི་གིས་ད་གང་བྱུང་མང་བྱུང་བྱས་ཡོད་རེད། རྡུང་རྡེག་ཚ་ནན་དང་རྒྱུ་ནོར་ཚང་མ་འཕྲོག་བྱས་ད་མི་མང་ཚང་མ་མུ་གེ་དང་སྡུག་བསྔལ་དང་འདི་འདྲས་ཀྱི་དཀའ་ངལ་ཆེ་པོ་ཞེ་པོ་ཅིག་བཏོད་རེད། ཟ་ཡ་མེད་པ་བྱས་རྒྱུ་ནོར་ཚང་མ་འཕྲོག་འདིའི་གི་གནས་སྟངས་ཚང་མ་པཎ་ཆེན་རིན་པོ་ཆེས་གཟིགས་གནང་བྱས་ཨ་ནི་རྒྱ་ནག་གཞུང་ལ་བསམ་འཆར་གྱི་ཡི་གེ་ཡིག་འབྲུ་70000་ཟེར་མཁན་དེ་དོན་དངོས་རྡོག་རྡོག་གཉིས་རེད། དམངས་གཙོའི་བཅོས་བསྒྱུར་བཏང་ཡ་དེ་ཨ་ནི་དྲང་པོ་དྲང་བཞག་བཏང་ཅིག་བྱུང་མི་འདུག་ཨ་ནི་ངོ་ལོག་ཟིང་འཁྲུག་ཟེར་སྐད་ཆ་དེ་ཁྱེད་རང་ཚོ་ཚང་མ་རྒྱུག་པ་དེ་ལེབ་རྡུང་བྱས་བཞག་འོ་འདི་གིས་ཨ་ནི་བོད་མི་མང་ལ་ཐལ་དྲགས་པའི་ལས་འགུལ་འདི་གི་རྐྱེན་པས་བོད་པའི་གི་ཆོས་ལུགས་རྡོག་རོལ་བཏང་བཞག་བོད་པའི་གི་རང་དབང་རྡོག་རོལ་བཏང་བཞག་ཨ་ནི་བོད་པའི་གི་མི་རིགས་ཀྱི་ཁྱད་ཆོས་ཚང་མ་རྡོག་རོལ་བཏང་བྱས་ད་བོད་མི་མང་ཧ་ལམ་ད་ག་རེ་ཟེར་ན་རྦད་དེ་ཆགས་ས་བརྟེན་ས་མེད་པ་ད་ཤུལ་མེད་ལས་བཟོ་ཡ་གི་འཆར་གཞི་རེད། འདི་གི་ཡིག་འབྲུ་70000་སྙན་ཞུ་ཟེར་ན་གནད་འགག་གཙོ་བོ་འདིའི་ཐོག་ལ་བྲིས་གནང་བྱས་ད་དེ་མྱུར་སྐྱོབ་ཛ་དྲག་གི་མྱུར་སྐྱོབ་མ་བྱས་ན་ཨ་ནི་བོད་ལ་གནད་དོན་ཆེན་པོ་ཞེ་པོ་འདུག་ཟེར་བསམ་འཆར་གཙོ་བོ་དེ་རེད། ཡིག་འབྲུ་70000་སྙན་ཞུ་ཟེར་དེ། ལགས་སོ། ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདྲ་བོ་བྱས་ན་1968་ལོ་ལ་ཡ་བཙོན་འཇུག་བྱས་མར་གློད་གྲོལ་བཏང་བའི་སྐབས་སུ་ཕལ་ཆེར་1977་ཁྱོན་ལོ་9་ལྷག་ཙམ་བཙོན་འཇུག་ཞུས་དུས་བརྒྱུད་རིམ་འདིའི་ཁྲོད་ལ་ཡ་ད་ཅིག་ལོ་རྒྱུས་ག་འདྲ་འདྲ་བོ་ཆགས་འདུག་ན་ཁོ་རང་བཙོན་ལ་བཞུགས་པའི་སྐབས་ཀྱི་ལོ་རྒྱུས་དེ། ད་པཎ་ཆེན་རིན་པོ་ཆེ་གཞི་རྩའི་གི་ཡིག་འབྲུ་70000་སྙན་ཞུ་བྲིས་གནང་བའི་རྗེས་ལ། དང་པོ་རྒྱ་ནག་གཞུང་གིས་ད་ཀྲོའུ་ཝེ་ལན་བརྒྱུད་བྱས་རྒྱ་ནག་གཞུང་ལ་ཕུལ་ར། ཀྲོའུ་ཝེ་ལེན་གྱིས་དང་རྒྱ་ནག་དབུས་གཞུང་གིས་ཞིབ་འཇུག་ལུགས་བྱས་རྗེས་དངོས་གནས་ཀྱི་བསམ་འཆར་དང་ལེན་ལུགས་བྱས་རྗེས་སྲིད་ཇུས་འགྱུར་བ་བཏང་ཡས་ཀྱི་ཡིག་ཆ་ཁོ་རང་བཀྲམ་ཤག་ཡིག་ཆ་བཀྲམ་རྗེས་བོད་ནང་ལ་ནི་གང་འཚམ་ཅིག་ཧ་ལམ་ཟླ་བ་གཅིག་གཉིས་ཅིག་འགྲོ་མི་འགྲོ་དེའི་ལས་དོན་གྱི་དེ་འགོ་ལུགས་བཙུགས་རྗེས་རྦད་དེ་ད་མི་མང་ཚང་མར་དགའ་བསྡད་ཤག་ཡིན་པ་ཡིན་ནའང་རྒྱ་ནག་གཞུང་གིས་ད་དེ་ཤ་རྟག་པར་ཚོགས་ཀྱི་ལོ་རེ་རེ་ལ་རྒྱ་ནག་དབྱར་སྐྱིད་སོགས་རེད་པས་ད་ཁོ་ལ་ཉིན་དེ་ལ་རྒྱ་ནག་གི་སྲིད་ཇུས་ཚང་མ་བཟོ་གི་ཡོད་ལས་སྦྱོར་བ་འོ་དེ་ཚོགས་དུས་སུ་མའོ་ཀྲུའུ་ཞི་གིས་ཨ་ནི་གྲལ་རིམ་འཐབ་རྩོད་ནམ་ཡང་བརྗེད་མི་ཡོང་ཟེར་ཞིག་དང་ཨ་ནི་ཀྲང་ཅིང་ཝུའུ་གིས་ཨ་ནི་པཎ་ཆེན་སྐྱག་ལང་ལ་བཏང་བྱས་ཨ་ནི་པཎ་ཆེན་གྱིས་ཨ་ནི་རྦད་དེ་སྤོབས་སེམས་ཅིག་དང་གནམ་གྲུ་སྔ་མ་ལས་ག་རེ་ཟེར་ན་ཐོས་འདུག་ཟེར་སྐད་ཆ་དེ་བཤད་རེད། དེ་བྱེད་དུས་ཡོང་དུས་སུ་སླར་ཡང་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་ཡིག་འབྲུ་འཁྲུལ་དུས་དོན་དངོས་ཐོག་ག་རེ་ཟེར་ན་ཨ་ནི་ངོ་ལོག་པའི་གི་ང་ཚོ་ལ་ཀྲུང་དབྱང་ལས་རྒྱ་ནག་དབུས་གཞུང་ལ་ཀྲུང་དབྱང་ལས་ག་རེ་ཟེར་ན་དེ་གྱེན་ལོག་གི་དེ་རེད་ཟེར་ད་ལས་འགུལ་ཞིག་རེད་ཟེར། དེ་འདྲས་ཀྱི་ད་ནག་ཉེས་བཙུགས་པ་ཡིན་པ་སོང་ཙང་ད་པཎ་ཆེན་རིན་པོ་ཆེ་62ནས་བྱས་རྗེས་བོད་རང་སྐྱོང་ལྗོངས་ཀྱི་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ག་རེ་ཟེར་ན་ད་ཀྲུའུ་རིན་གྱི་མིང་གི་ད་མཚན་གནས་ཡོད་པ་ཙམ་མ་གཏོགས་པའི་དོན་དངོས་ཐོག་དོ་དམ་ལ་བཞག་བཞག་ཡོད་ད། དོ་དམ་ལ་བཞག་ཡོད་འདུག་ག་སོ་ད་དུས་སྐབས་རིང་པཎ་ཆེན་རིན་པོ་ཆེ་ད་དགོངས་བསམ་ཞེ་པོ་བཞེས་རྗེས་ད་དངོས་གནས་ཀྱི་འགྱུར་བ་ག་འདྲ་ཞིག་འགྲོ་གི་འགྲོ་གི་མ་རེད། ཡིག་འབྲུ་འཁྲུལ་དོན་གྱི་སྙན་ཞུ་དེ་དངོས་གནས་ཀྱི་ད་དོན་འཁྱོལ་རག་གི་རེད་རག་གི་མ་རེད། རྒྱ་ནག་དབུས་གཞུང་ལ་དཔོན་པོ་དེ་ཐུག་པ་ཡིན་ན་ཨ་ནི་བསམ་འཆར་དེ་བཀའ་མོལ་དེ་འགྲེལ་བཤད་རྒྱག་གི་ཡིན་ཟེར་ཏེ་དེ་འདྲས་གསུངས་རྗེས་ཧ་ལམ་ལོ་གཉིས་ཤིག་ད་62ནས་64བར་དེ་ལ་དོ་དམ་ལ་ཚུད་བསྡད་རེད་བ། དོ་དམ་ལ་ཚུད་བསྡད་རྗེས་པཎ་ཆེན་རིན་པོ་ཆེ་ད་གནས་ཚུལ་འགྱུར་བ་ག་རེ་འགྲོ་གི་རེད། མི་མང་གི་དཀའ་ངལ་ག་འདྲ་རེད་ཟེར་ཏེ་ཨ་ནི་ལྷ་བབས། བཀྲ་ཤིས་ལྷུན་པོ་གི་ད་གྲྭ་པ་དེ་འདྲ་མ། ཨ་ནི་མོ་ལུང་མོ་བརྒྱབ། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེ་དགོང་དག་མནལ་ལམ་ལ་སྒུག་གནང་ཅིག་གཉིད་ལམ། ཨ་ནི་དེ་ཚོ་གཉིད་ལམ་ག་རེ་བྱུང་བ་ཚང་མ་ལོ་ཡིག་ཐོག་ལ་བཀོད་གནང་ཅིག་འོ་དེ་འདྲས་ཀྱི་མང་པོ་ཞེ་པོ་བྱས་རྗེས་རྗེས་ལ་ཡིག་ཆ་དེ་ཚོ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ལ་ལས་ཁྲིམས་གཅོད་བཏང་ཡོང་དུས་སྐབས་སུ་ནག་ཉེས་ལ་བཙུགས་རེད། ང་རང་ཚོའི་བདེ་སྲུང་ད་སྲིད་བྱུས་ཉམས་ཞིབ་ཁང་ལ་ཡོད་ཀྱི་དེའི་ཡིག་ཆ་ཅིག་ཡོད་རེད། ལིང་ག་ཀུན་དགའ་ཟེར། དེའི་ནང་ལ་དུས་སྐབས་དེ་གི་མནལ་ལམ་དེ་ཚོ་ག་རེ་ཡིན་མིན་དེ་ག་ལ་གང་འཚམ་བྲིས་ཤག་དེ་བྱས་ཡོང་དུས་སྐབས་སུ་64ནས་བྱས་རྗེས་ད་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་མར་པེ་ཅིང་ལ་གདན་འདྲེན་ཞུས་རེད། པེ་ཅིང་ལ་གདན་འདྲེན་ཞུས་པ་དེ་ནས་78བར་དུ་ད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་རེད། སུ་སྐུ་ཞིག་ཧ་གོ་ཡོད་མ་རེད། ང་རང་ཚོ་བོད་ད་རྒྱལ་བ་རིན་པོ་ཆེ་གིས་ད་མཁྱེན་གྱི་ཡོད་མ་རེད། བོད་གཞུང་གིས་མཁྱེན་དགོས་ན་བོད་ནང་འདི་གི་མི་སུ་ཞིག་མཁྱེན་གྱི་ཡོད་མ་རེད། ད་གྲོངས་ཡོད་ན་ག་རེ་བྱས་ན་དེའི་བར་དེ་ལ་པཎ་ཆེན་རིན་པོ་ཆེ་འགའ་ཤས་ཀྱིས་ན་ད་བས་རྒྱ་ནག་དེ་ཚོ་ལ་ནི་མོ་ཊ་བཏང་བསྡད་ཤག་ཟེར། མི་རྦད་དེ་རྒྱལ་པོ་ཞེ་པོ་ཅིག་ཆགས་བསྡད་ཤག་འགའ་ཤས་ནི་ཨ་ནི་པཎ་ཆེན་རིན་པོ་ཆེ་ནི་ངོ་ལོག་ག་རེ་ཟེར་འདི་དྲག་པོའི་ལས་འགུལ་དེ་འདྲ་སྤེལ་བྱས་འབྲུག་ལ་ཕེབས་ཡ་རེད་ཤག་བྱས་ཙང་རྒྱལ་བ་རིན་པོ་ཆེ་དུས་སྐབས་དུས་སྐབས་སུ་ད་པཎ་ཆེན་རིན་པོ་ཆེ་འབྲུག་ལ་ཕེབས་ཀྱི་ཡོད་རེད་ཟེར་གི་གསར་འགྱུར་བརྒྱུད་ལམ་དེ་འདྲ་སྦིར་བསྒྲགས་ལུགས་ཞེ་པོ་བྱུང་རྗེས་འཕྲིན་བཅོལ་དེ་འདྲ་བཏང་གནང་བྱས་ཤག་ད་དངོས་གནས་ག་བ་ག་བ་བཞུགས་ཡོད་དང་ག་བ་བྱས་མེད་ཁྱོན་ནས་ཧ་གོ་ཡོད་མ་རེད། ད་རྗེས་རྗེས་ལ་ང་ཚོས་ད་པཎ་ཆེན་རིན་པོ་ཆེ་བཙོན་གྲོལ་ཐོབ་རྗེས་ཨ་ནི་ད་གནས་ཚུལ་དེ་ཚོ་ང་ཚོས་ཞིབ་འཇུག་བྱས་རྟོག་ཞིབ་བྱེད་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཐོག་མའི་ཆ་ལ་པེ་ཅིང་ལ་མར་ཁྲིད་གནང་རྗེས་ཨ་ནི་ངལ་རྩོལ་བསྒྱུར་བཀོད་བྱས་གནང་ཤག་ངལ་རྩོལ་བསྒྱུར་བཀོད་གནང་རྗེས་ད་དུས་སྐབས་དེ་སྐབས་སུ་རིག་གནས་གསར་བརྗེ་འགོ་ཚུགས་དགོས་རེད། 64ནས་མར་པེ་ཅིང་ལ་ཁྲིད་གནང་ར་ལོ་གཉིས་ངལ་རྩོལ་བསྒྱུར་བཀོད་བྱས་རྗེས་66ལ་ཨ་ནི་རིག་གནས་གསར་བརྗེ་འགོ་ཚུགས་ཡོང་དུས་སྐབས་སུ་ཨ་ནི་རིག་གནས་གསར་བརྗེ་འགོ་ཚུགས་དུས་སྐབས་སུ་དུས་སྐབས་དུས་རྒྱ་ནག་ལ་རིག་གནས་གསར་བརྗེ་དེ་ཨ་ནི་ཤོག་ཁག་གཉིས་ཆགས་ཀྱི་ཡོད་རེད། གྲལ་རིམ་གྱི་ཤོག་ཁག་གཉིས། ད་ང་ཚོ་ལ་གཡས་ཕྱོགས་པ་དང་གཡོན་ཕྱོགས་པ་ཟེར་ཞིང་། ང་ཚོ་བོད་ལ་གཡས་ཕྱོགས་པ་དང་གཡོན་ཕྱོགས་པ་ཟེར་གྱི་ཁོ་ཚོས་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དེ་འདྲ་དང་འགྲན་རྩོད་བྱེད་ས་དེ་མེད་པ་སོང་ཙང་ད་བོད་ཀྱི་ཨ་ནི་འཐབ་རྩོད་དེ་ཚང་མ་ག་བ་སྐྱེལ་ཤག་རེད། འཐབ་རྩོད་དེ་ཚང་མ་ལོ་ཨ་ནི་རྒྱལ་བ་དང་པཎ་ཆེན་ལ་ཨ་ནི་རྡུང་རྡེག་བཏང་ཡས་ཀྱི་འཐབ་རྩོད་སྒང་ལ་སྐྱེལ་ཤག་རེད། ད་དེ་སྐྱེལ་ཡོང་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཨ་ནི་ཆོས་ཐོག་ཕེབས་པ་ཡིན་པ་སོང་ཙང་ཁོ་ཚོ་གིས་ཟེར་ན་ད་རྡུང་རྡེག་འཐབ་རྩོད་བཏང་ཡས་ཀྱི་རྒྱལ་བ་རིན་པོ་ཆེ་ལ་སྐུ་ངལ་ཕུལ་ཡས་ཀྱི་གོ་སྐབས་དེ་མ་རག་པ་སོང་ཙང་ཁོ་ཚོས་ཀྱི་ངར་སྐད་དང་ད་འདི་གི་ངར་ཤུགས་ཡོད་ཚད་ལ་པཎ་ཆེན་རིན་པོ་ཆེའི་ཐོག་ལ་ནི་འཐབ་རྩོད་བཏང་ཡ་ལ་འགོ་ཚུགས་ཤིང་། ད་མཐའ་མ་དེ་ཀྲོའུ་ཨེ་ལན་གྱིས་ཨ་ནི་པཎ་ཆེན་རིན་པོ་ཆེ་དམར་སྲུང་དམག་དང་ཧུར་བརྩོན་ཅན་གྱི་ལག་ཏུ་བཞག་པ་ན་སྐུ་སྲོག་ལ་ཉེན་ཁ་ཡོད་རེད། ཨ་ནི་མི་རིགས་ཀྱི་འགོ་ཁྲིད་བཟོ་འདྲ་ཡིན་པ་སོང་ཙང་དེ་དམར་སྲུང་དམག་གི་ལག་ན་བཞག་ན་འགྲིག་གི་མ་རེད། ཨ་ནི་ཀྲུང་དབྱང་ཟེར་ན་རྒྱ་ནག་དབུས་གཞུང་གི་བདེ་སྲུང་ལས་ཁུངས་ཀྱི་ཨ་ནི་སྲིད་ཁྲིམས་སློབ་གྲྭ་ལབ་ཀྱི་རེད། ང་ཚོ་བྱས་ན་པུ་ལི་སི་གི་ཀོ་ལེཇ་དེ་འདྲ་ཡུ་ནི་ཝར་སི་ཊི་དེ་འདྲ་ཡོད་རེད། འོ་འདི་འདྲས་ཀྱི་ཨ་ནི་ལག་ལ་རྩིས་སྤྲད་ཤིང་ད། ང་68ནས་བྱས་བྱས་ནི་རྒྱ་ནག་དབུས་གཞུང་གི་ཨ་ནི་སྤྱི་བདེ་ཉེན་རྟོག་པའི་གི་སློབ་གྲྭ་ཆེན་མོ་གི་ནང་ལ་ཨ་ནི་བདག་པོ་རྒྱབ་ཀྱི་བཙོན་ཁང་དེའི་གི་སློབ་གྲྭ་ཆེན་མོ་དེའི་བཙོན་ཁང་ཡོད་རེད། དེའི་བཙོན་ཁང་དེ་ལ་ཨ་ནི་ལོ་དགུ་ལྷག་ཙམ་ཞིག་ཨ་ནི་བཙོན་འཇུག་བྱས་བཞུགས་ར། ད་བཙོན་ཁང་ལ་བཞུགས་པའི་བརྒྱུད་རིམ་དེ་ནང་ལ་པཎ་ཆེན་རིན་པོ་ཆེ་བྱས་མི་ཆོག་པ་ཟེར་ག་རེ་ཟེར་ན་བྱས་ཆོག་པ་གསུམ་རེད། ཨ་ནི་ཞལ་ལག་མཆོད་ཡ་དེ་བྱས། ཨ་ནི་ཆབ་གསང་གནང་ཡ་དེ་བྱས། ཨ་ནི་དེ་འདྲས་ཞིག་རེད། ད་པཎ་ཆེན་རིན་པོ་ཆེ་མཚམས་མཚམས་ང་མར་དེ་བྱེད་དགོས་ཡོད་ཟེར། ཐོན་དགོས་ཡོད་ཟེར་མར་བཏང་ནས་ཨ་ནི་བཙོན་པ་ལ་རྒྱག་རེས་ཞེ་པོ་རྒྱག་ཅིག་རྒྱག་རེས་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན་སྐད་ཆ་བཤད་ས་ཁྱོན་ནས་མེད་པ་ན་དཀའ་ངལ་ཞེ་པོ་འཕྲད་དགོས་ཟེར་ར། ཨ་ནི་ཡིན་གཅིག་གིས་ཨ་ནི་བཙོན་སྲུང་བ་བཙོན་ཐོ་རྒྱག་མཁན་དེ་ལ་ཨ་ནི་ཡིན་གཅིག་གིས་ཁོང་ཁྲོ་ལ་ཁོ་ལ་རྒྱག་རེས་རྒྱག་མཚམས་མཚམས་ཞལ་ལག་མ་མཆོད་ཞལ་ལག་མཆོད་པ་ན་དེ་གཅིག་བྱས་སྐུ་ངལ་བཞེས། ཡིན་པ་ན་པཎ་ཆེན་རིན་པོ་ཆེ་ཆོས་ལུགས་ཀྱི་ཐོག་ནས་ད་ཁོ་ཚོས་ཀྱི་ག་རེ་སྤྲད་པའི་གི་ཞལ་ཆད་ཅིག་ཡོད་ར། ཞལ་ལག་མཆོད་ས་འདིའི་ནང་ལ་ནི་ཚྭ་ཅིག་ཡོད་ཟེར། ཚྭ་བླུགས་བཞག་ནས་ནི་མཎྜལ་གྱི་ཚུལ་བྱས་བྱས་སྒོམ་ཉམས་ལེན་གནང་ཡས་ཀྱི་ཐུགས་བསྐྱེད་ལུགས་སྨོན་པ་ལུགས་ཞེ་པོ་བྱས་ཤག་དེ་ག་ནང་བཞིན་སློབ་སྦྱོང་གི་ཆ་བཞག་ན་པཎ་ཆེན་རིན་པོ་ཆེ་རྒྱ་ཡིག་ཡག་པོ་མཁྱེན་གྱི་རེད། རྒྱ་སྐད་ཡག་པོ་མཁྱེན་གྱི་རེད། དེ་ཚང་མ་ལ་བཙོན་ཁང་ནང་ལ་ག་རེ་ཟེར་ན་ཀྲུང་ཧྭ་མི་དམངས་ གི་ཚགས་པར་ཀློག་གནང་། མ་ཤེས་པ་དེ་ཚིག་མཛོད་ལ་བཙལ་གནང་བྱས། ཨ་ནི་རྒྱའི་སྐད་ཡིག་དེ་ཚང་མ་ལོ་བཙོན་ཁང་ནང་སྦྱངས་གནང་། འོ་དེ་འདྲ་ཞིག་བྱུང་ཤག་ལགས་སོ། ད་ལྟ་གོང་ལ་ཡ་རྒན་ལགས་ཀྱིས་བོད་རྒྱ་ཞི་འགྲིག་སྒང་ལ་གསུངས་དུས། ད་ལྟ་ད་བཙན་བྱོལ་ནས་ད་ལྟ་གོང་ས་མཆོག་གི་སྐུ་ཚབ་དུ་རུ་ཁག་གཅིག་ཅིག་དུ་སྐབས་དེ་དུས་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་ཞིང་བཞུགས་པའི་སྐབས་སུ་དུ་བོད་ལ་ཁོ་རང་ཚོ་ཕེབས་ཡོད་རེད་བ། ད་སྐབས་དེ་དུས་ཁོ་ཚོའི་གི་རྒྱ་ནག་གཞུང་སྐུ་ཚབ་མཉམ་དུ་ད་བཀའ་མོལ་འདི་ག་འདྲ་འདྲ་བྱུང་ཡོད་རེད་བས། དོན་དག་ག་རེ་འདྲ་ཅིག་གྲུབ་ཡོད་ན་ག་འདྲ་ཅིག་ཞུ་ཡ་ཡིན། ད་དེའི་སྐབས་སུ་ཏག་ཏག་ཅིག་ང་ཚོས་ད་ལྟའི་གི་2001་གི་ལོ་ལ་ད་ཟམ་གདོང་རིན་པོ་ཆེ་གི་བརྒྱུད་ལམ་གཅིག་དང་གྲོས་གཞི་གཉིས་རེ་ག་རེ་ཅིག་ཟེར་གྱི་ཡོད། འོ་དེ་ནང་དག་གི་བརྒྱུད་ལམ་ཏག་ཏག་ཅིག་ཡོད་ས་མ་རེད། ཏག་ཏག་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་ཚོས་འདུག་སེ་ཡིག་ཆ་སྔོག་ཅིག་བལྟས་ཡོང་དུས་སྐབས་སུ་སྐུ་ཚབ་ཚོགས་པའི་ནང་ལ་དཔེ་ཆ་བཞག་ན། 79་ལོ་ལ་གཅིག་ཕེབས་རེད་བ། དེ་དང་ཨོ་སོ་ཡིན་ས་རེད། ད་82་ལོ་ལ་ཕེབས་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་བཀའ་ལག་སྐྱེལ་དང་བཅས་པ་ཡོད་རེད་བ། ཨ་ནི་79་ལོ་ལ་ཧུའུ་ཡོ་པང་གིས་དོན་ཚན་ལྔ་ལབ་མཁན་ཞིག་སྤྲད་ཡོད་རེད། ད་དེ་དོན་ཚན་ལྔ་དེ་རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད་ཟེར་དེ་རང་ལ་རྙོག་དྲ་རེད་འདུག་བྱས་ཙང་དུས་སྐབས་དེའི་སྐབས་སུ་མདོར་བསྡུས་ནས་བཤད་ན་ང་ཚོའི་ཁ་བཟང་པོ་ང་རང་ཚོ་ནང་ཁུལ་གྱི་གཅིག་བྱས་པ་རེད་བ། དེ་ཁ་བཟང་པོ་དང་གྲོས་གཞི་གཅིག་ཏག་ཏག་ལོ་གཅིག་ལ་མེད་སྐྱོ་བཟོ་རེད། དཔེ་བཤད་ན་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའི་འགོ་ཁྲིད་ག་རེ་བཤད་ཡོད་རེད་ཟེར་ན་ཅང་པིང་ལབ་མཁན་ཞིག་ཡོད་རེད། ཁོས་ང་ཚོ་ཚུར་ག་རེ་བཤད་ཡོད་རེད། ད་ཁྱེད་རང་ཚོ་ཡང་སྙིང་ག་རེ་དགོས་ཀྱི་འདུག་ཟེར། དཔེ་བཞག་བཤད་ན། སྐུ་ངོ་དེ་གིས། འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱིས་ག་རེ་དགོས་ཀྱི་འདུག་གསུངས་འདུག་ཟེར་ན། རྒྱལ་ཕྲན་མཉམ་འབྲེལ་ལབ་མཁན་ཞིག་ཡོད་རེད། རྒྱལ་ཕྲན་མཉམ་འབྲེལ་ལབ་ཐ་སྙད་བེད་སྤྱོད་བྱས་ཤག་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་གྱིས་ང་ཚོ་ལ་ཐའེ་ཝན་ལ་སྤྲད་པ་ལས་ལྷག་ཙམ་དགོས་ཀྱི་ཡོད་ཟེར། ཐའེ་ཝན་ལ་དོན་ཚན་དགུ་ཟེར་ཞིག་བཏོན་ཡོད་རེད། འོ་དེ་ལས་ལྷག་པ་ཞིག་དགོས་ཀྱི་འདུག་ཟེར་ཞོར། སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། རང་ཐག་རང་གཅོད་ཐོབ་ཐང་དགོས་ཡོད་ཟེར་བ་རེད། ད་ཁོ་ཚོ་གསུམ་སྐུ་ཚབ་གསུམ་ཡོད་རེད། དེ་པ་གསུམ་ཆ་ལུགས་ཀྱི་སྐད་ཆ་མི་འདྲ་བ་རེ་རེ་བཤད་བྱས། རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་ཅང་པིང་ལབ་མཁན་གྱིས་ད་ཡང་སྙིང་ཁྱེད་ཚོ་ལ་ག་རེ་དགོས་ཀྱི་རེད། དེ་རང་ཐག་རང་གཅོད་ལབ་མཁན་དང་རང་སྲིད་རང་སྐྱོང་བར་ལ་ཁྱད་པར་ཞེ་པོ་ཡོད་རེད་ད། བྱས་ཙང་། དེ་གི་སྐད་ཆ་བཤད་སྟངས་འདི་ལ་བལྟས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་སྐུ་ཚབ་ཚོ་གི་བརྒྱུད་ལམ་གཅིག་གི་ཐོག་ནས་བཀའ་མོལ་གནང་ཡས་དེ་བས་དེ་ག་རེ། གྲ་འགྲིག་པོ་དང་ཚགས་ཚུད་པོ་ཅིག་མེད་པ། དེ་ག་ནང་བཞིན་ཁོ་ཚོས་ག་རེ་བཤད་ཀྱི་ཡོད་པ་དེ་ཚུར་བརྡ་ལན་ཡག་པོ་ཞིག་རྒྱལ་བ་རིན་པོ་ཆེ་དང་ཨ་ནི་བཀའ་ཤག་ལ་སྙན་སེང་ཞུ་ཐུབ་ཀྱི་ཨ་ཡོད་ན་བསམ་སྲིད། ག་རེ་ཟེར་ན། ཕ་ནི་ཚུར་རྒྱལ་བ་པཎ་ཆེན་རིན་པོ་ཆེ་མཇལ་ཡོད་རེད། ང་ཕོད་མཇལ་ཡོད་རེད། ཕུན་ཚོགས་དབང་རྒྱལ་མཇལ་ཡོད་རེད། ཁོ་ཚོས་རྒྱ་ནག་དང་མེ་རྩེ་མེ་གཏུག་བྱས་ནས་ཕེབས་ཞུས་ཡོད་རེད་བ། ཨ་ནི་པཎ་ཆེན་རིན་པོ་ཆེ་ལ་སྐུ་ཚབ་ཚོགས་པ་ད་ཐག་མོ་ཐག་མོ་འགྲོ་དུས་སྐབས་སུ་དེ་ག་ཙམ་གྱི་མཐོང་སྤྲད་མི་འདུག་བ། ད་ཕ་ནི་ཡ་པཎ་ཆེན་རིན་པོ་ཆེ་མཇལ་ཡོང་དུས་སྐབས་སུ་ནི་སྐུ་ཚབ་རིམ་པས་མཇལ་ཡོང་དུས་སྐབས་སུ་ཕ་ནི་ཚུར་པཎ་ཆེན་རིན་པོ་ཆེ་ད་དགོངས་པ་བཞེས་སྟངས་དང་ཨ་ནི་དངོས་གནས་ཀྱི་ཐུགས་འགན་བཞེས་སྟངས་དང་ཨ་ནི་ཁ་བཟང་པོ་གསུངས་སྟངས་དེ་ལ་གཞི་ནས་སྐུ་ཚབ་ཚོགས་པ་ཚང་མ་ལོ་ཧང་སངས་བྱས་ཧ་ལོག་བྱས་ཚུར་ད་ཡོང་ཡ་དེ་རེད། ང་ཚོས་ཕར་སྔོན་ལ་བསམ་བློ་བྱོས་ར། པཎ་ཆེན་རིན་པོ་ཆེ་གི་ལ་འཛིན་པའི་གི་ལྟ་སྟངས་དང་པཎ་ཆེན་རིན་པོ་ཆེ་དངོས་གཞི་མཇལ་བྱས་ཨ་ནི་ཚུར་ཡོང་དུས་སྐབས་སུ་ཨ་ནི་གསུང་གི་དེ་འདྲ་ང་དཔེ་བཤད་ན་ང་ཚོའི་ཐུབ་བསྟན་བསམ་འཕེལ་ལ་ཡོད་རེད། སྐུ་ངོ་བློ་བཟང་སྦྱིན་པ་ལ་དུས་ཚང་མ་ལོ་གཞི་ནས་པཎ་ཆེན་རིན་པོ་ཆེ་བཀའ་སློབ་གནང་དུས་དེ་ནི་ཕར་དོགས་པར་བྱོས་རེད། ཕ་ནི་དངོས་གཞི་མཇལ་དུས་སྐབས་སུ་ཨ་ནི་འགྱོད་པ་སྐྱེས་སོ་སོ་གི་རེད་བ། ཨ་ནི་མིག་ཆུ་དང་དཔེ་དེ་ག་ཟེར་ན་ད་བཤགས་པ་ཕུལ་ཅིག་ཚུར་ཡོང་ཡ་ལུགས་ཅིག་ཆགས་སོང་གསུང་གི་འདུག་བ། བྱས་ཙང་འདི་འདྲས་ཀྱི་གནས་སྟངས་ཅིག་ཡོད་ར། འདིའི་གནས་སྟངས་འདི་ནི་པཎ་ཆེན་རིན་པོ་ཆེ་ག་ཚོད་ཅིག་ད་ཐུགས་འགན་བཞེས་ཀྱི་ཡོད་པ་དང་། ད་པཎ་ཆེན་རིན་པོ་ཆེའི་བཀའ་ལ་ཨ་ནི་ཁོ་ཚོས་ཏག་ཏག་ཉན་གྱི་མི་འདུག་བ། པཎ་ཆེན་རིན་པོ་ཆེས་སློབ་སྟོན་ཞུས་རེད་བ། སློབ་སྟོན་ཞུས་ཀྱི་དགོངས་ཚུལ་གསུངས་རེད་བ། དགོངས་ཚུལ་གསུང་རྒྱུ་དེ་ཨ་ནི་དེ་གཞི་ལ་བཞག་ཅིག་རྒྱ་ནག་ལ་ག་རེ་ཟེར་ན་སྐད་ཆ་བཤད་དུས་སུ་བཤད་དགོས་ར། འདིའི་ཐོག་ལ་ཏག་ཏག་ཅིག་མ་བཤད་པའི་གི་སྣང་ཚུལ་དེ་འདྲ་མངོན་ཡོང་གི་འདུག་ལགས་སོ། འདི་ནི་ང་རྒན་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་པཎ་ཆེན་རིན་པོ་ཆེ་གིས་ད་གོ་གནས་བཙོན་ཁང་ནས་མར་བཙོན་གྲོལ་ཐོབ་ཚར་བའི་རྗེས་ལ་ཡ་ཕྱག་ལས་གང་ཡང་མེད་པ་བྱས། གོ་གནས་དེ་ནས་དེ་ཙམ་མི་འདུག་ད་འདི་གའི་སླར་གསོ་དང་འབྲེལ་བའི་ཐོག་ནས་ཨ་ནི་1970་དོན་གྲངས་ནང་ལོགས་ལ་ཡ་ད་པཎ་ཆེན་རིན་པོ་ཆེ་དུ་གསང་ཡུམ་ཅིག་བཞེས་དགོས་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། འདི་འདྲ་བོ་བྱས་ན་ང་རང་ཚོ་དུས་ཅིག་བོད་པའི་ལོ་རྒྱུས་ལ་ཡ་ཅིག་གལ་འགངས་ཆེ་ལོས་ག་ཚོད་ཆགས་ཡོད་ན། ད་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་ཟེར་དུས་ང་ཚོའི་ལོ་རྒྱུས་ལ་གལ་འགངས་ཆེ་ཆུང་ཟེར་ན། ད་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་དེ་ད་རྒྱ་ནག་གཞུང་གི་སྲིད་ཇུས་ཤིག་རེད་འདུག་སྲིད་ཇུས་ཡིན་པ་དེ་ང་ཚོས་ག་ནས་ཧ་གོ་འདུག་ཟེར་ན། དྲུག་ཅུ་རེ་གྲངས་ནས་བྱས་རྗེས་ཁོ་ཚོས་ཀྱིས་མཚམས་མཚམས་ལ་སྐད་ཆ་དེ་འདྲ་མར་གཡུག་ཡོད་པ་རེད། དཔེ་བྱས་ན་ཚགས་པར་དེ་འདྲ་ལ་ཨ་ནི་པཎ་ཆེན་ཨ་ནི་ད་འཁྲུངས་ས་སྐྱོན་ཆེ། ད་གར་སོང་ཆ་མེད་གྱུར་རོ། ཨ་ནི་མཚམས་མཚམས་ཚགས་པར་དེ་འདྲ་ལ་ཁོ་ཚོས་ག་རེ་བཤད་འདུག་ཟེར་ན། པཎ་ཆེན་རིན་པོ་ཆེ་འཁྲུངས་ས་སྐྱོན། ཨ་ནི་ཁོ་རང་གི་སྲས་གཉིས་ཨ་བ་གཉིས་ཡོད་རེད། ཨ་ནི་དེ་མཉམ་དུ་ཁྱིམ་ཚང་གི་པ་ཕ་ཅིག་བྱས་རྗེས་ནི་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡོད་རེད་ཟེར་ཅིག་ད་དེ་ག་ནང་བཞིན་གྱི་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཨ་ནི་རྒྱ་ནག་གི་འགོ་ཁྲིད་དེ་འདྲ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཀྱི་ཀྲང་ཅིན་ཧུའུ་ལབ་མཁན་དེ་གིས་ཨ་ནི་ད་འཁྲུངས་ས་སྐྱོན་དགོས་ཀྱི་ད་དེ་ཞུས་ཤིག་ག་རེ་ཟེར་ན། རེ་སྐུལ་ལུ་ཞུས་བྱས་ཨ་ནི་འཁྲུངས་ས་སྐྱོན་ཡོད་རེད་ཟེར་ད། དེ་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་ཨ་ནི་འཁྲུངས་ས་སྐྱོན་བྱས་ཡང་བསྡད་ཡོད་རེད། 70འི་ནང་ལ་མའོ་ཀྲུའུ་ཞི་གི་ཨེམ་ཆི་རེ་ཅིག་གིས་ཡང་རྒྱ་ཡིག་ཚགས་པར་ལ་ཅིག་སྤེལ་ཤག་ད་དུས་སྐབས་དེ་སྐབས་སུ་པཎ་ཆེན་རིན་པོ་ཆེ་འཁྲུངས་ས་སྐྱོན་གྱི་སྐད་ཆ་ཁོ་རང་ཡོད་མ་རེད། སྐྱོན་ཡོད་མི་འདུག་ཨ། བཙོན་ཁང་ལ་ཡོད་རེད། འཁྲུངས་ས་ག་རེ་སྐྱོན་དགོས་དེ་འཐབ་འཛིང་ཟེར་བསྡད་ཡོད་རེད། ཡིན་ན་ལ་རྒྱ་ནག་གི་དུས་སྐབས་དེའི་སྐབས་སུ་འཆར་གཞི་ཅིག་བཏིང་གི་ཡོད། དེའི་འཆར་གཞི་བཏིང་ན་ཨ་ནི་བོད་པ་ཚོས་ཀྱི་ལྟ་སྟངས་ག་འདྲ་འདུག་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མི་ཚོས་དེའི་ཐོག་ལ་ལྟ་སྟངས་ལུགས་ག་འདྲ་ཡོང་གི་འདུག་ཟེར་ཚོད་བགམ་བྱེད་ཀྱི་མེད་འགྲོ་བསམ་སོང་ཟེར། སྐད་ཆ་དེ་དུས་སྐབས་སུ་སླེབས་བསྡད་ཀྱི་འདུག་ཨ། BBC་གསར་འགྱུར་དང་ཚགས་པར་དེ་ཚོ་ཚང་མ་ཐོན་ཤག་འཁྲུངས་ས་སྐྱོན་ཡས་ཟེར་དེ་གཙོ་བོ་ཆེ་ཤོས་དེ། ཡང་ཅིན་རེན་ལབ་མཁན་དེ་དེ་གི་ང་ཚོའི་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་ལ་ཡོད་པ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་སོ་ར་དེ་གི་པཎ་ཆེན་རིན་པོ་ཆེ་གི་ད་གོ་གནས་དེ་སླར་གསོ་བྱེད་དགོས་ལབ་དུས་སྐབས་སུ་ཨ་ནི། ཏིང་ཞའོ་ཕིང་དང་ད་དེ་ཏག་ཏག་རེད་བསམ་གྱི་འདུག་ག་རེ་ཟེར་ན་ཨ་ནི་པཎ་ཆེན་རིན་པོ་ཆེ་ལས་གནས་སླར་གསོ་བྱེད་དགོས་འདུག་གསུངས་ཡོང་དུས་སྐབས་སུ་ཨ་ནི་ཡང་ཅིན་རེན་ཟེར་མཁན་དེ་གི་ཨ་ནི་དུས་སྐབས་དེ་ཚོ་རྒྱ་ནག་དེ་ད་ག་རང་རེད། ཨ་ནི་ཞལ་ལག་ཟ་ཚེ་ལས་ཁུངས་ཀྱི་བར་ལ་ཐ་མག་དེ་སྟག་རྩེ་རྒྱག་ཡས་དགའ་པོ་ཞེ་པོ་ཡོད་རེད། འོ་དེ་འདྲས་ཀྱི་སྟག་རྩེ་རྒྱག་པའི་བརྒྱུད་རིམ་ནང་ལ་ཡང་ཅིན་རེན་གྱིས་ཏིང་ཞའོ་ཕིང་ཡོད་ས་ཅིག་ལ་ཨ་ནི་པཎ་ཆེན་གྱི་ལས་ཀ་སྤྲད་ཟེར་ནས་ལབ་ཀྱི་འདུག་ལབ་འདུག་ད་པཎ་ཆེན་གྱི་ལས་ཀ་སྤྲད་ཟེར་ལབ་ཡོང་དུས་སྐབས་སུ་ཨ་ནི་ཏིང་ཞའོ་ཕིང་གིས་ཨ་ནི་ཁོ་རང་ཆང་ས་རྒྱག་ཏུ་བཅུག་དགོས་རེད། ཆང་ས་རྒྱག་ན་ནི་ང་ཚོས་ལས་ཀ་སྤྲད་ཆོག་གི་རེད་ལབ། འོ་དེ་ལབ་དུས་ཨ་ནི་ཡང་ཅིན་རེན་ཕར་པཎ་ཆེན་རིན་པོ་ཆེ་གི་སྐུ་མདུན་ལ་བཅར་རྗེས་ཨ་ནི་ཁྱེད་རང་གོ་གནས་སླར་གསོ་བྱེད་དགོས་ཀྱི་ཡོད་ན་ཨ་ནི་ཆང་ས་རྒྱག་དགོས་འདུག་དེ་འདྲ་ཁྱེད་རང་ཨ་ནི་གྲྭ་པ་ལ་བསྡད་པ་ཡིན་ན་ཨ་ནི་ཀྲུང་དབྱང་ཁྱེད་རང་བློས་འཁེལ་གྱི་མི་འདུག་ཁྱེད་རང་ཁྱིམ་ཚང་འཛིན་བྱས་པ་ན་ནི་ཀྲུང་དབྱང་བློས་འཁེལ་གྱི་རེད། ཁྱེད་རང་གིས་ཨ་ནི་ལབ་པ་ནང་ལྟར་ཨ་ནི་ལོ་20་ཨ་ནི་བོད་མི་མང་ལ་ཞབས་ཕྱི་མ་ཞུས་མ་ཐུབ་པའི་འཕྲོ་བརླག་ཕྱིན་རྒྱུ་དེ་ལས་ཀ་དེ་སླར་གསོ་བྱེད་ཐུབ་ཀྱི་རེད་ཟེར། བྱས་ཙང་དེ་བྱེད་དུས་སུ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ལམ་སང་ཞལ་བཞེས་གནང་། ད་ཆང་ས་རྒྱག་ག་ཟེར་ན་དེ་འགྲིག་གི་རེད། ཁྱིམ་ཚང་ཟེར་ཡ་ད་འགྲིག་གི་རེད་གསུངས་བྱུང་། ང་གཙོ་བོ་དེ་ག་རེ་ཟེར་ན་ལས་ཀ་བྱེད་དགོས་ཡོད་ཟེར། ད་དེ་འཁྲུངས་ས་རྒྱག་དེ་གི་པཎ་ཆེན་ཞལ་བཞེས་གནང་བ་དང་ཨ་ནི་ལམ་སང་ད་ཡང་ཅིན་རེན་ཞེ་པོ་ཅིག་ད་པཎ་ཆེན་རིན་པོ་ཆེ་ཁས་ལེན་བྱས་པ་ཡིན་པ་སོང་ཙང་ཞེ་པོ་ཅིག་དགའ་བྱས་ཏིང་ཞའོ་ཕིང་ལ་བཞུགས་སྒར་འགྲོ་དུས་པཎ་ཆེན་གྱིས་དེ་གསང་ཡུམ་ཞེས་ཁས་ལེན་སོང་ལབ་དུས་ཏིང་ཞའོ་ཕིང་གནས་སྐབས་ཅིག་དེ་གསང་བ་བྱེད་དགོས་རེད་ལབ་འདུག་ད་ཡིན་ན་ལ་གསང་ཡུམ་ཞེས་དེ་ཀྲོའུ་ཨེ་ལན་གྱི་སྐྱེ་དམན་ཏིང་ཡི་ཁྲའོ་ལ་རྒྱ་ནག་གི་མཐོ་རིམ་གྱི་དབུ་ཁྲིད་རེད། རྒྱལ་ཁབ་རིམ་པའི་དབུ་ཁྲིད་རེད། མོ་རང་གིས་ད་དང་ཨ་ནི་ཏུང་ཀུའེ་ཡུས་ལབ་མཁན་དེ་པཎ་ཆེན་རིན་པོ་ཆེ་གསང་ཡུམ་གྱི་སྤོ་བོ་ཞིག་ཡོད་རེད། འདི་གཉིས་ཀྱིས་ད་ཐག་པ་འཐེན་པ་ཟེར་ན་འདྲ་གཉེན་སྟོན་གྱི་དེ་བརྒྱུད་དོན་ལུགས་དེ་བྱས་ཀྱི་ཕར་ཚུར་ད་སྐད་ཆ་བྱས་ཀྱི་ཁོ་གཉིས་ཀྱིས་ད་ལབ་ལབ་བཏང་བྱས་ཨ་ནི་གཞི་ནས་ཨ་ནི་དེ་འདི་ང་ཚོ་གསང་ཡུམ་དེ་དེ་འདི་གསང་ཡུམ་ཟེར་ན་ད་ལྟ་སྐུ་འཚོ་བཞུགས་ར་འོ་དེ་རང་ཕར་ག་ཟེར་ན་དེ་བྱས་པའི་སྐད་ཆ་རེད། ངོས་སྦྱོར་བྱས་པའི་སྐད་ཆ་རེད། བྱས་ཙང་དེ་བྱེད་དུས་སྐབས་སུ་རྒྱ་ནག་གི་སྲིད་ཇུས་དེ་ག་རེ་ཡིན་ས་རེད་ཟེར་ན། བོད་མི་མང་གི་འཐབ་རྩོད་ཟེར་བའི་གི་ངར་སྐད་ཞེ་པོ་ཡོད་རེད་བ། འདི་ངར་སྐད་དེ་མེད་པ་བཟོ་ཡ་ཆེད་དུ་མི་རིགས་སྤྲད་བྱས། ཨ་ནི་འཐབ་རྩོད་དེ་ངར་སྐད་དེ་ཆུང་དུ་བཏང་ཡ་དང་མི་རིགས་སྤྲད་བྱས་ཨ་ནི་དེའི་གི་འཁོན་འཛིན་དེ་ཆུང་དུ་འགྲོ་ཡ་དང་པཎ་ཆེན་རིན་པོ་ཆེ་དཔེ་མཚོན་བཞག་བྱས་ད་རུང་དང་གཉེན་སྒྲིག་བྱས་བྱས་ད་དེ་ཤ་རྒྱ་ནག་གི་གཉེན་སྒྲིག་དེ་ལ་བྱས་ད་ཤུགས་ཆེ་རུ་བཏང་གི་ཡོད་ཟེར་བ། འོ་དེ་འདྲས་ཀྱི་བྱས་ཀྱི་དམིགས་ཡུལ་དེ་འདྲ་ཅིག་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་ད་ཡིན་པ་ན་རྗེས་ལ་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་ཚར་བའི་རྗེས་ལ་ཡབ་ཡུམ་དེ་ཚོས་ཞེ་པོ་དགག་བྱ་བྱས་རྗེས་ཕལ་ཆེར་པཎ་ཆེན་རིན་པོ་ཆེ་དང་ཡབ་ཡུམ་བར་ལ་བར་སྐབས་ཅིག་ལ་ནི་འགལ་ཟླ་ལུས་དང་ཤུགས་ཆེ་བོ་བྱུང་ཞིང་། ད་གསང་ཡུམ་མོ་རང་གིས་གསུང་ཡས་བྱས་ན་པཎ་ཆེན་རིན་པོ་ཆེ་དང་འཁྲུངས་ས་རྒྱག་དགོས་གནད་འགག་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་དུས་སྐབས་དེའི་སྐབས་སུ་ཧང་སང་སྐྱོ་བོ་ཡོད་རེད། པེ་ཅིང་གི་ཨ་ནི་ཁྲོམ་ནང་ལ་ཨ་ནི་ཁྲོམ་ལ་འགྲོ་དུས་སྐབས་སུ་ཐུག་པ་ཕོར་པ་གང་བཏུང་ཡས་ཀྱི་པེ་ཤག་མེད་ཡོད་མ་རེད། ཨ་ནི་སྔོན་མ་ཁོ་རང་རྒྱལ་ཁབ་རིམ་པའི་འགོ་ཁྲིད་རེད། ངོ་ཤེས་མཁན་དཔོན་པོ་ཚང་མ་ལོ་ལམ་ཁ་ལ་ཐུག་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་མཐོང་བ་ན་གཡོལ་འགྲོ་གི་ཡོད་རེད། དེ་འདྲས་ཀྱི་དཀའ་ངལ་ཅིག་ལ་ན་ལྷུང་བསྡད་ཤག་དཀའ་ངལ་དེ་ད་སེལ་ཡས་དང་དཀའ་ངལ་དེ་མ་བཟོད་བྱས་ཨ་ནི་ངས་ག་རེ་ཨ་ནི་པཎ་ཆེན་རིན་པོ་ཆེ་དང་གཉེན་སྒྲིག་བྱེད་མཁན་ནི་མོས་མཐུན་བྱས་ཡིན་ཟེར། བྱས་ཙང་དེ་བྱེད་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་འཁྲུངས་ས་རྒྱག་མ་བརྒྱབ་པ་ཡིན་ན་པཎ་ཆེན་རིན་པོ་ཆེ་ད་རབ་བྱུང་དང་བྱེད་ཐུབ་ཀྱི་རེད་ན་གོ་གནས་སླར་གསོ་བྱས་དང་བོད་ཀྱི་ཆེད་དུ་ཨ་ནི་ཕྱག་ལས་གནང་ཡ་དེ་དཀའ་ལས་ཁག་པོ་ཡིན་པ་དེ་གནས་ཚུལ་དེ་ལ་བརྟེན་ནས་གསལ་པོ་ལོས་ཤིག་ཧ་གོ་རྒྱུ་སོགས་ཅིག་འདུག་ལགས་སོ། དེ་ནས་ང་རྒན་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདྲ་བོ་བྱས་ན་དུས་ཚོད་གཅིག་ལ་ཡ་བཙོན་ཁང་ནང་ལོགས་ལ་བཞུགས་ཡོད་རེད། དེ་ནས་ཡང་མར་གློད་གྲོལ་བྱས་རྗེས་རྒྱ་གཞུང་རང་གིས་དམིགས་བསལ་གོ་གནས་དེ་འདྲ་གནང་ཡོད་འདུག་ད་ཕུལ་ཡོད་རེད། ད་མདོར་ན་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་ཡ་ལྟ་སྟངས་དེ་ག་འདྲ་འདྲ་བོ་ཅིག་ཅིག་སྡོམ་བརྒྱབ་ནས་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ལྟ་སྟངས་དེ་ཚོད་མ་ཐིག་པ་རང་རེད་དོ། ག་རེ་བྱས་ནས་ཚོད་ཐིག་གི་ཡོད་མ་རེད་ཟེར་ན། བྱས་ཙང་ཚོད་མ་ཐིག་པ་ཡིན་པ་སོང་ཙང་ད་པཎ་ཆེན་རིན་པོ་ཆེ་མུ་མཐུད་ཉར་བ་ཡིན་ན་ག་རེ་བྱེད་ཀྱི་ཡོད་ན་བྱེད་ཀྱི་མེད་པ་ཧ་མ་གོ་སོང་ཙང་ད་སྐུ་བཀྲོངས་པ་རེད་ཟེར་གི། ད་སྐུ་བཀྲོངས་པ་ལ་ང་ཚོས་དཔང་རྟགས་ཟེར་ན་འདྲ་མང་པོ་ཞེ་པོ་ཡོད་རེད་བ། འོ་དེ་འདྲས་སོང་ཙང་སྐུ་བཀྲོངས་རེད་ཟེར་གནས་ཚུལ་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་འདུག་སེ་བཞག་པ་ཡིན་ན་ག་རེ་བྱེད་དང་མ་བྱེད་རྒྱ་ནག་གཞུང་ལ་གནོད་སྐྱེལ་འགྲོ་ཡོད་འགྲོ་རྒྱ་ནག་གཞུང་ལ་ཕན་ཐོགས་འགྲོ་ཡོད་འགྲོ་ཟེར་གི་ཚོད་མ་ཐིག་པའི་ཨ་ནི་ག་རེ་ཟེར་ན་དེ་རེད། ད་མདོར་བསྡུས་བྱས་ན་པཎ་ཆེན་རིན་པོ་ཆེ་གིས་དངོས་གནས་ཀྱི་སྐུ་ལས་ཞེ་པོ་བསྐྱོན་རེད། སྐུ་འཚོ་ཞིང་བཞུགས་རེད། ཡིན་ནའང་ལ་སྐུ་ལས་བསྐྱོན་པའི་སྐབས་སུ་བོད་དང་རྒྱ་ནག་གཉིས་ཆ་ལོག་གིས་པཎ་ཆེན་རིན་པོ་ཆེ་ལ་ངོས་འཛིན་ཡང་དག་པ་ཞིག་ཐུབ་ཡོད་མ་རེད། རྒྱ་ནག་གཞུང་གིས་ངོས་འཛིན་ཐུབ་ཡོད་མ་རེད། ང་རང་ཚོ་བོད་པ་མི་མང་ཚོས་པཎ་ཆེན་རིན་པོ་ཆེ་ལ་ངོས་འཛིན་ཡག་པོ་ཐུབ་ཡོད་མ་རེད། ངོས་འཛིན་ཡག་པོ་ཞིག་མ་ཐུབ་པ་ཡིན་པ་སོང་ཙང་ད་ངས་ནམ་རྒྱུན་སྐུ་རྐྱང་དུ་ལྷག་དེར་པཎ་ཆེན་རིན་པོ་ཆེ། ད་ཡིན་པ་ན་དེ་འདྲ་གཞི་ནས་ད་རྒྱ་ནག་གཞུང་གི་ངོས་ནས་ད་ཁོ་ཞེ་དྲག་ཅིག་ཡོད་ཀྱི་མ་རེད། དེ་ཡིན་ན་ལ་ང་རང་ཚོ་བོད་མི་མང་ཁུལ་ནས་གཞི་ནས་ད་པཎ་ཆེན་རིན་པོ་ཆེའི་སྐུ་ལས་ག་རེ་བསྐྱོན་པ་དེ་ད་ངེས་ཤེས་འདྲོངས་ཅིག་ཁོ་དུས་བབ་ཀྱི་ཁ་གྲག་ཡོང་ཅིག་པཎ་ཆེན་རིན་པོ་ཆེ་དེ་ག་རང་གསུངས་རེད། ངས་ཀྱི་སྐད་ཆ་བཤད་པ་དེ་ད་ཁྱེད་རང་ཚོ་ཁ་ཐུག་ཅིག་ཉན་དགོས་མ་རེད་ཟེར་ན་དུས་ཚོད་ཀྱི་ག་རེ། ཁ་གྲག་ཡོང་གི་རེད། དུས་ཚོད་ཀྱིས་ཁྱེད་ཚོ་ལ་འགྲེལ་བཤད་བྱས་ཡོང་གི་རེད་གསུངས་ཡོད་ཅིང་། དེ་ནང་ད་ཏག་ཏག་ང་ཚོ་ལ་ད་དེ་ཤ་དུས་ཚོད་ཀྱིས་འགྲེལ་བཤད་བྱས་བྱས་ད་པཎ་ཆེན་རིན་པོ་ཆེ་འཐབ་རྩོད་གནང་བ་དང་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་གནང་བ་འདི་གི་འོག་ནས་བོད་ཀྱི་གནད་དོན་ཐག་གཅོད་བྱེད་དང་སེལ་ཡས་ཅིག་མ་གཏོགས་གཞན་པའི་གི་བརྒྱུད་ལམ་དང་ཐབས་ལམ་ད་ང་ཚོ་ལ་མེད་པ་དེ་ཧ་གོ་བ་དང་། ཨ་ནི་དུས་སྐབས་དེ་གི་པཎ་ཆེན་རིན་པོ་ཆེ་སྐུ་ལས་བསྐྱོན་རྒྱུ་མི་རིགས་ཀྱི་སྐད་ཡིག་ཡིན་པ་ན་ཆོས་ལུགས་དེ་ཚོ་ལ་ལྷག་པ་ཞིག་མེད་པ་སོང་ཙང་གཞི་ནས་ད་ལྟ་ན་ང་ཚོ་ར་འཕྲོད་ཀྱི་འདུག་ཨ། ཟེར་ད་ལྟ་1986་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཡ་འཚམས་གཟིགས་ལ་ཕེབས་ཤག་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ཕལ་ཆེར་ད་ལྟ་ནུབ་ཡུ་རོབ་ནང་ལོགས་ལ་ཡ་ཆིབས་བསྒྱུར་བསྐྱངས་བཞིན་པའི་སྒང་ལ་ཡིན་ས་རེད། ཨ་ནི་ཞལ་པར་བརྒྱུད་ནས་ཕལ་ཆེར་ཆུ་ཚོད་1་ཙམ་ནང་ཚགས་བཀའ་མོལ་ཅིག་བྱུང་ཡོད་ས་རེད། དེ་དུས་ཅིག་བཀའ་མོལ་གཙོ་བོ་ག་རེ་འདྲ་བོ་ཅིག་བྱུང་ཡོད་ན་ནང་དོན་སྙིང་བསྡུས་ཤིག་གསུངས་ན། བཀའ་མོལ་གཙོ་བོ་དེ་དེ་འདྲ་ཅིག་བྱུང་ཡོད་ཤག་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་ལ་བལྟས་བལྟས་སོང་ཚེ་ཐོན་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་ཁམས་དཀར་མཛེས་ལ་གསུང་རྒྱུ་བཀའ་སློབ་ཞིག་དེའི་ནང་ལ་བལྟས་སུ་ཐོན། དོན་དངོས་ཐོག་པཎ་ཆེན་རིན་པོ་ཆེ་གི་དགོངས་པ་ཁོང་རང་གི་དགོངས་པ་ག་རེ་ཡོད་རེད། བོད་ཀྱི་གནད་དོན་ཐག་གཅོད་ལ་དངོས་གནས་ཀྱི་ད་མི་རིགས་ས་ཁོངས་རང་སྐྱོང་ཐོག་ནས་ཐག་གཅོད་བྱས་ཏེ་ང་ཚོས་གལ་གལ་ཆེ་བོ་དང་འདིའི་ཐོག་ལ་ང་ཚོས་ཤུགས་བརྒྱབ་ན་དངོས་གནས་ཀྱི་ག་རེ་ཟེར་ན་ད་རེ་བ་ཞིག་ཡོད་རེད་གསུང་ཡས་ཀྱི་ད་ང་ཚོས་རྩ་དོན་གྱི་ཐོག་ནས་འདིའི་ཐོག་ལ་ཤུགས་སྐྱོན་དགོས་འདུག་ཟེར། བཀའ་དེ་ཤུགས་ཆེ་བོ་ཞེ་པོ་ཅིག་དུས་སྐབས་དེ་ནས་པཎ་ཆེན་རིན་པོ་ཆེ་གིས་གསུངས་ཡིན་ཟེར་གྱི་དེ་འདྲས་ཀྱི་ཅིག་འཁོད་འདུག་བ། དེ་མ་གཏོགས་པའི་ཇི་བཞིན་གནས་ཚུལ་ག་རེ་མིན་ད་ཤེས་མ་སོང་དེ་འདྲ། ལགས་སོ། ད་ད་ལྟ་དེ་ནས་ང་རྒན་ལགས་འདི་ཅིག་བཀའ་འདྲི་ཞུ། ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་མ་རྫོགས་པའི་སྔ་རོལ་ལ་ཡ་རིན་པོ་ཆེ་མཆོག་གིས་ད་བོད་པ་རེད་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་ཅིག་བཀའ་སློབ་ནན་པོ་ཅིག་ཕེབས་ཡོད་ས་རེད། འདིའི་ནང་ལོགས་ཀྱི་ནང་དོན་འདི་ཐུང་ཐུང་ཅིག་གསུང་བ་ཡིན་ན་ལགས། ད་འདི་རེད། སྤྱི་ལོ་1989་ལོ་ལ་པཎ་ཆེན་རིན་པོ་ཆེ་ཨ་ནི་ཟླ་བ་དང་པོའི་གི་ཚེས་པ་2་ཉིན། 22་ཉིན་དེར། ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་རིག་གནས་གསར་བརྗེའི་སྐབས་སུ་གཏོར་རོ། ཨ་ནི་ལོ་རབས་80་ནང་ལ་སྐུ་གདུང་ཚལ་བུ་ཉར་རྒྱུ་ད་ཆ་ཤས་ཆེ་ཞིང་དུམ་བུ་ཉར་རྒྱུ་ཚང་མ་ལོ་དད་ལྡན་མི་མང་ཚོས་པཎ་ཆེན་རིན་པོ་ཆེ་ཕུལ་བྱས། ཨ་ནི་ད་ཁྱེད་རང་དེ་ཨ་ནི་དེ་ཚོའི་བདག་པོ་རེད། ཨ་ནི་གདུང་རྟེན་བཞེངས་དགོས་རེད་ཟེར་དུས་སུ་པཎ་ཆེན་རིན་པོ་ཆེ་དེ་ད་སེམས་ཤུགས་ལ་ཕར་གནང་བྱས། ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདུང་རྟེན་གོང་བུ་གཅིག་ལ་སྒྲིལ་རྒྱུ་གི་མཆོད་ཁང་ཞིག་བཀྲ་ཤིས་རྣམ་རྒྱལ་ཞིང་རེད་གསར་བཞེངས་གནང་བྱས། དེའི་གི་རབ་གནས་མཛད་སྒོའི་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་རྒྱ་ནག་ནས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཆིབས་བསྒྱུར་གནང་རོགས། ད་ཆིབས་བསྒྱུར་གནང་བའི་དུས་སྐབས་དེ་དེའི་གི་རབ་གནས་མཛད་སྒོ་འདིའི་ནང་ལ་ད་བོད་སིལ་བུ་འཐོར་ནས་བྱས་ཤིང་། བོད་ཆོལ་ཁ་གསུམ་ཟེར་ན་བོད་རིགས་འདུས་སྡོད་ཀྱི་ས་ཁུལ་ཟེར་ན་འདྲ། འདིའི་གི་བླ་ཆེན་དང་བོད་མི་ཆེན་འགོ་ཁྲིད་ཨ་ནི་མཉམ་དུ་འཛོམས་བྱས། ཐུན་མོང་གི་བོད་ཀྱི་མ་འོངས་པའི་འབྱུང་འགྱུར་གྱི་མི་རིགས་དང་སྐད་ཡིག་དང་ཆོས་ལུགས་ཀྱི་ཐོག་ལ་གྲོས་བསྡུར་བྱེད་ཡས་ཀྱི་གོ་སྐབས་བསྐྲུན་པ་དེ་ད་བོད་སིལ་བུ་འཐོར་བྱས་དང་པོ་རེད་ཟེར་ན་ངས་ཧམ་པར་ཁྱོན་ནས་འགྲོ་གི་མ་རེད། འདི་འདྲས་ཅིག་ད་པཎ་ཆེན་རིན་པོ་ཆེ་བསྐོང་ཡོད་རེད། ད་དུས་སྐབས་དུས་བོད་ཀྱི་ས་ཁུལ་ཚང་མ་ལོག་གི་བླ་མ་ཤེས་ངོ་མ་ཡིན་ན་དུམ་བུ་དུམ་བུ་ཆད་ཅིག་ཡོད་མ་རེད། ཨ་ནི་སྡེ་ཚན་སྡེ་ཚན་ལ་ཆ་བསྡད་ར་ཚང་མ་ལ་བསྐོང་ཅིག་ད་བསྐོང་ཅིག་གྲོས་བསྡུར་བྱས་དེ་རང་ད་འབྱུང་འགྱུར་བོད་ཀྱི་ཨ་ནི་ཆོས་ལུགས་དང་མི་རིགས་དང་སྐད་ཡིག་དང་སྲིད་བྱུས་དེ་འདྲའི་སྐོར་ལ་གནང་ཡོད་རེད། ད་དེ་གནང་ཡ་གཙོ་བོ་དེ་དེ་གིན་ངས་རོབ་ཙམ་ཞུས་པ་ནང་ལྟར་རེད། མི་རིགས་ས་ཁོངས་རང་སྐྱོང་དེ། མི་རིགས་ས་ཁོངས་རང་སྐྱོང་ཡིན་པ་གང་ཞིག་ལ་ཨ་ནི་དེ་འདྲ་མི་རིགས་ས་ཁུལ་དུམ་བུ་ལྔ་ལ་ཆད་རྒྱུ་དེ་གཅིག་སྒྲིལ་ལ་སྒྲིལ་དགོས་ཡ་དེ་ཨ་ནི་ཤུགས་རྒྱག་དགོས་ཡ་དེ་ལོག་སྤྱོད་པའི་སྐད་ཆ་མ་རེད་ལ་ཁ་བྲལ་སྐད་ཆ་ཡང་མ་རེད་ཟེར། དེ་དུས་བབ་ལ་ལྟ་ཡ་རེད་མ་གཏོགས་པའི་གི་དེ་ལ་རྙོག་དྲ་གཞན་པ་རྙོག་དྲ་ཡོད་མ་རེད་ཟེར། ད་འཚམ་པོ་འདུག་འཚམ་པོ་མི་འདུག་ཟེར་ཅིག་པཎ་ཆེན་རིན་པོ་ཆེ་དེ་གསུངས་ཡོད། དེ་བྱེད་དུས་སྐབས་སུ་ད་མི་མང་ཚོ་ལ་ཚང་མ་ལོ་ང་ཚོ་མཉམ་དུ་དགོས་ཀྱི་འདུག་ཟེར། བོད་འདི་ཚང་མ་ལོ་ཁྲིམས་ཀྱི་འོག་ལ་བསྡད་དགོས་འདུག་ཟེར། དེ་ལ་ད་གང་ཅི་ཁུ་ཅིག་བླུགས་བསྡད་དགོས་རེད་བ། རྐུན་མ་ཅིག་བསྡད་དགོས་རེད་བ། ད་གཉིས་པ་དེ་པཎ་ཆེན་རིན་པོ་ཆེ་བཀའ་སློབ་ག་འདྲ་གསུངས་ཡོད་རེད་ཟེར་ན། ལོ་40་འགྲོ་གི་ཡོད་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་སྐབས་དེ་དུས། ལོ་40འི་རིང་ལ་རྒྱ་ནག་གིས་བོད་ལ་ཡར་རྒྱས་བཏང་ཡོད་རེད་ཟེར་ན་ཡར་རྒྱས་བཏང་ཡོད་རེད། ཡར་རྒྱས་ག་ཚོད་བཏང་ཡོད་རེད་ཟེར་ན་ཡར་རྒྱས་ཆེན་པོ་ཞེ་པོ་བཏང་ཡོད་རེད། ཡིན་ན་ལ་ཡང་ང་ཚོས་ཀྱི་གཏོར་བཤིག་ཕྱིན་པ། ད་དགོན་པ་ཚང་མ་གཏོར་བཤིག་འགྲོ་རེད། མི་རིགས་ཀྱི་ཆོས་ལུགས་དང་སེམས་ཁམས་དང་རྒྱུ་ནོར་ཚང་མ་གཏོར་བཤིག་རེད་བ། ང་ཚོས་ཀྱི་གཏོར་བཤིག་ཕྱིན་པའམ་བློས་བཏང་བ་དང་ཁོ་ཚོས་ཀྱི་ཡར་རྒྱས་བཏང་བ་དང་རོགས་པ་བྱས་པ་གཉིས་བསྡུར་བ་ཡིན་ན། སྔོན་མ་བོད་ལ་ཡོད་རྒྱུ་དེ་གཏོར་བཤིག་བཏང་རྒྱུ་དེ་གཏོར་བཤིག་བཏང་རྒྱུ་དེ་དང་ཁེ་ཕན་དང་གྱོང་བྱས་ན་དེ་ན་ང་ཚོ་གྱོང་རག་བསྡད་ཡོད་གསུང་ཡས་ཀྱི་བཀའ་སློབ་དེ་གནང་རེད། ད་དེ་བྱེད་དུས་སྐབས་སུ་སྡོམ་ཤུགས་ཆེ་པོ་ཞེ་པོ་རེད། ད་ཆོས་ལུགས་ཀྱི་ཐོག་ནས་བྱས་ན་ད་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་ཐོག་ལ་པཎ་ཆེན་རིན་པོ་ཆེ་ཤུགས་ཆེ་པོ་ཞེ་པོ་གསུངས་ཡོད་རེད། ད་སྐད་ཡིག་གི་ཐོག་ནས་ཨ་ནི་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱས་ཏེ་ཨ་ནི་བོད་ལྗོངས་ལ་དཔེ་བཞག་ཅིག་ཨ་ནི་བོད་ཀྱི་ས་ཁུལ་གཞན་པ་དེ་ཚོ་ལ་ཨ་ནི་ག་རེ་ཟེར་ན་ཉམས་དེ། ལེགས་ཆ་ལེན་ཆེད་བརྒྱུད་སྤེལ་བཏང་ཡས་ཀྱི་སྐོར་དུ་མང་པོ་ཞིག་གསུངས་རེད། ད་དེ་གལ་ཆེ་ཤོས་ལ་ཅིག་དེ་འདྲས་ཅིག་གསུངས་གནང་འདུག་ལགས་སོ། ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་རྫོགས་ཡས་དེ་དགུང་ལོ་51་ལ་ཆགས་བསྡད་འདུག་རེད་བ། ད་ད་ལྟ་དགོངས་པ་རྫོགས་སྟངས་འདི་ལ་ཡང་བཞེད་སྲོལ་མ་འདྲ་བ་འདུག་རྒྱ་ནག་གཞུང་གིས་ལབ་ཡ་བྱས་པ་ཡིན་ན་ད་ཅིག་རིན་པོ་ཆེ་མཆོག་ད་ལྟ་སྙིང་གི་ཁྲག་རྩ་དུ་འགག་ནས་སྐུ་གྲོངས་པ་དང་ཡང་ཁ་ཅིག་གིས་གསུང་ཡ་བྱས་ན་རིན་པོ་ཆེ་གྲོངས་ཚར་བའི་རྗེས་ལ་ཡ་ཁ་ཤས་དུ་མཇལ་ཁ་ཕེབས་དུས་ཨ་ནི་རིན་པོ་ཆེ་གི་ཕྱག་སེན་འདི་དུ་སྔོན་པོ་ཆགས་ཡོད་པ་དེ་འདྲ་བྱས། ད་རྒན་ལགས་ཀྱིས་ད་ཅིག་གསུངས་ན་ག་འདྲ་རོ་བྱས་ན་ད་དེ། ད་ངས་བྱས་ན་དེ་གིན་ རྒྱ་ནག་གི་གནས་ཚུལ་མང་པོ་ཞིག་ཡོང་གི་འདུག་ངས་ཀྱིས་ད་འདིའི་ཐོག་ལ་ཉམས་ཞིབ་ལུགས་བྱས་ཡ། མང་པོ་ཞིག་ཡིག་ཆ་ལུགས་ངོ་ཕར་ཚུར་མང་པོ་བཤད་སྟངས་མང་པོ་ཞིག་ཉན་ཡོང་དུས་སྐབས་སུ། པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་ཏེ་དམིགས་བསལ་གནས་ཚུལ་ཅིག་འོག་ནས་སྐུ་མྱ་ངན་ལས་འདས་པ་རེད། ད་རྒྱ་ནག་གཞུང་གིས་བསད་པ་རེད་ཟེར་ང་ལ་དེ་འདྲ་དཔང་རྟགས་ཅིག་ད་དངོས་པོའི་དཔང་རྟགས་ཅིག་ད་ཚན་རིག་བརྟག་དཔྱད་ཁང་ལ་འགྲོ་བྱས་ནི་དཔང་རྟགས་ཁུངས་བཙན་པོ་ཟེར་ན་འདི་འདྲ་ཅིག་བསྟན་ཡ་ཡོད་མ་རེད་དེ། ཡིན་ན་ལ་ད་སྐུ་རང་བཞིན་གྱིས་གྲོངས་རེད་པས། ཨ་ནི་བཀྲོངས་རེད་ཟེར་དེ་བརྒྱ་ཆ་དེ་ག་རེ་སྤྲད་ག་ཟེར་ན། ངས་ཀྱི་བརྒྱ་ཆ་80་ཨ་ནི་སྐུ་བཀྲོངས་པ་དེ་ལ་ཨ་ནི་ག་རེ་ཟེར་ན་དེ་ཤུགས་ཆེ་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་མ་འདས་གོང་དུ་ཁོང་གི་གནས་ཚུལ་བརྒྱུད་རིམ་མང་པོ་ཅིག་རྒྱུན་ལྡན་མ་ཡིན་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་ཡོད་ཤག་ཨ་ནི་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་རྒྱ་ནག་ཁོ་རང་ཚོའི་གསར་འགྱུར་བརྒྱུད་ལམ་སྤེལ་སྟངས་ནང་ལ་ཨ་ནི་མི་འདྲ་བ་མང་པོ་སྤེལ་ཡོང་གི་འདུག་རྒྱ་ནག་གི་འགོ་ཁྲིད་ཁོ་རང་ཚོའི་བཤད་སྟངས་ལ་མ་མཐུན་པ་མང་པོ་ཡོང་གི་འདུག་ཨ་ནི་ད་དུས་སྐབས་དུ་གམ་ཆར་རྒྱ་ཡག་རིན་པོ་ཆེ་ཡོད་རེད། རྒྱ་ཡག་རིན་པོ་ཆེ་གི་ཨ་ནི་སྐུ་མཆེད་ཨ་ཀྱཱ་རིན་པོ་ཆེ་རེད། ཨ་ཀྱཱ་རིན་པོ་ཆེ་གསུང་སྟངས་དང་དེ་ག་ནང་བཞིན་བཀྲ་ཤིས་ལྷུན་པོ་གི་ཞབས་གྲས་ནང་མ་སྐུ་འཁོར་དུ་ཡོད་ར། འདི་ཚོས་ཀྱི་མར་གསུང་སྟངས་དང་ཨ་ནི་རྒྱ་ནག་གི་ཚགས་པར་སྤེལ་སྟངས་དང་ཨ་ནི་དུས་སྐབས་དེ་གི་གནས་ཚུལ་དངོས་མཐོང་དངོས་སུ་ཡོད་རྒྱུ་དང་། པཎ་ཆེན་རིན་པོ་ཆེ་གི་ཨ་ནི་དུས་སྐབས་དེའི་སྐབས་སུ་ད་སྐུ་མྱ་ངན་ལས་འདས་ཡིན་པ་ཟེར་ན་འདྲ། གནས་ཚུལ་ཅིག་ང་ཚོས་མངོན་རྟགས་སུ་ཞུ་ར། མངོན་རྟགས་སུ་གནས་ཚུལ་མང་པོ་ཅིག་ཐོག་ནས་བལྟས་ཡོང་དུས་སྐབས་སུ་ཨ་ནི་སྐུ་བཀྲོངས་པ་གི་ཅིག་ཞུ་ར་གནས་ཚུལ་དེ་ཤུགས་ཆེ་འདུག་ད་དེ་ངས་རེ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 ་དེ་ངས་ཞིབ་འཇུག་བྱེད་རྒྱུ་གི་པཎ་ཆེན་དེ་ནི་ཞིབ་འཇུག་ཟེར་དེ་ལས་དེ་ན་ང་ཚོས་དེ་དུས་ཚོད་ཏག་ཏག་ལ་འདང་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་རྒན་ལགས་ཀྱིས་རྩ་བའི་གོང་ལ་ཅིག་གསུངས་སོང་། ད་ལྟ་ཅིག་རྒྱུན་ལྡན་མ་ཡིན་པའི་གི་གནས་ཚུལ་མང་པོ་བྱུང་ཤག་གསུངས་དུས་འདི་ནང་ལོགས་ནས་དཔེ་མཚོན་ཁ་ཤས་ཤིག་གསུངས་ན། ད་རྒྱུན་ལྡན་མ་ཡིན་པའི་གནས་ཚུལ་མང་པོ་བྱུང་ཤག་དཔེ་བྱས་ན། དུས་སྐབས་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེའི་སྐུ་སྲུང་དམག་མི་ཞོར་རྟག་པར་ཁྲིད་ཡོང་བའི་སྐུ་སྲུང་མ་དེའི་གི་སྐུ་སྲུང་དེ་སྐུ་སྲུང་འགོ་དཔོན་གཙོ་བོ་དེ་བརྗེ་པོ་བརྒྱབ་ཤག་སྐབས་དེ་དུས་ལྷན་རྒྱས་ལ་མི་འདུག་དེ་ག་ནང་བཞིན་སྐུ་བཅར་ནང་མ་ཨེམ་ཆི་ཡོད་ར། ད་བླ་མ་ཆེན་པོ་རེད། འགོ་ཁྲིད་ཆེན་པོ་རེད། ཨ་ནི་ག་ཟེར་ན་ཨེམ་ཆི་མཉམ་ལྷན་རྒྱས་ཁྲིད་འགྲོ་དགོས་ར། གམ་བཅར་ག་ཟེར་ན་ད་དེ་ང་ཚོས་བླ་སྨན། རྒྱ་ནག་གི་བླ་སྨན་བརྗེ་པོ་བརྒྱབ་ཤག་ཨ་ནི་དེ་ག་ནང་བཞིན་ང་རང་ཚོ་བོད་རང་གི་བོད་སྨན་གྱི་བླ་སྨན་ཡོད་རེད། སྨན་པ་ཀརྨ་ཆོས་འཕེལ་ཞུ་མཁན་ཞིག་འདུག་ཀརྨ་ཆོས་འཕེལ་གྱིས་རྒྱ་ནག་གཞུང་གི་སྙིང་ཁམས་ཀྱི་ན་ཚས་གྲོངས་སོང་ལབ་ཀྱི་རེད། ཀརྨ་ཆོས་འཕེལ་གྱིས་པཎ་ཆེན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་དུས་སྐབས་སུ་ཕྱག་དབང་གནང་དྲག་ཅིག་ཨ་ནི་ཕྱག་སྙུང་གི་རེད། ཨ་ནི་ད་གནམ་གཤིས་དང་དེ་འདྲས་ཀྱི་དུག་གི་རྐྱེན་པས་མི་མང་བྱ་ཉེན་མང་པོ་སོང་ཙང་ཨ་ནི་མགུལ་ཆམ་དེ་འདྲ་བཞེས་ཀྱི་རེད། གཞན་པ་སྙུང་གཞི་ཁྱོན་ནས་མེད། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གསང་ཡུམ་མ་ཎི་ཡ། གསང་ཡུམ་དེ་དམག་མི་གི་ཨེམ་ཆི་ཐོན་རྒྱུ་དེ་འདྲ་རེད། བྱས་ཙང་དམག་མི་སློབ་གྲྭའི་ཨེམ་ཆི་ཐོན་རྒྱུ་ཡིན་པ་སོང་ཙང་ཡ་ཕེབས་ག་ལ་ནི་བརྟག་དཔྱད་ཞིབ་འཇུག་ཆ་ཚང་ཅིག་བྱས་ཅིག་སྐུ་གཟུགས་ཨ་ནི་སྙུང་གཞི་གནས་ཚུལ་ཁྱོན་ནས་མེད་ཟེར་ཐའེ་ཝན་གྱི་ད་ང་ཚོའི་ཚགས་པར་དེ་འདྲ་ལ་མར་ཁྱབ་བསྒྲགས་བྱས་ཡོད་རེད། བྱས་ཙང་དེ་ཚང་མ་ལོ་མེད་བཞིན་དུ་ཨ་ནི་སྐུ་གྲོངས་སོང་ཟེར་དེ་རྒྱུན་ལྡན་མ་ཡིན་གནས་ཚུལ་རེད། གཅིག་ནས་པཎ་ཆེན་རིན་པོ་ཆེ་སྐུ་གྲོངས་པའི་གི་དུས་ཚོད་དེ་ལ་བཤད་སྟངས་མི་འདྲ་བ་མང་པོ་ཡོད་རེད། རྒྱ་ནག་གཞུང་གིས་སྤྱི་ལོ་1989གི་ཟླ་བ་དང་པོའི་28ཀྱི་དགོང་དག་ཆུ་ཚོད་8པའི་ད་སྐར་མ་16ཡིན་ན་ཅིག་ལ་མྱ་ངན་ལས་འདས་སོང་ཟེར་གསུངས་ཡོད་རེད། ཡིན་ནའང་ལས་ང་རང་ཚོ་གམ་བཅར་གྱི་འགྲེལ་བཤད་རྒྱག་སྟངས་ལ་ཞོགས་ཀས་ནས་སྐུ་མྱ་ངན་ལས་འདས་ཤག་ཟེར་འགྲེལ་བཤད་སྐྱོན་གྱི་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ལོ་རྒྱུན་ལྡན་མ་ཡིན་པའི་གནས་ཚུལ་གྱི་ཐོག་ལ་ཡོང་ཡ་ཞིག་ཆགས་བསྡད་ཤག་ལགས་སོ། ད་འདི་ནས་ང་དྲི་བ་མཐའ་མ་ཆགས་བསྡད་འདུག་ར། རྒན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་ད་ལྟ་ཟླ་བ་འདིའི་གི་ཚེས་28ལ་ཡ་ཀུན་གཟིགས་པཎ་ཆེན་དགོངས་པ་རྫོགས་ནས་ད་མི་ལོ་ཧྲིལ་པོ་30འཁོར་གྱི་ཡོད་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་ཟླ་བ་གཅིག་སྔ་སྣུར་ནས་ད་ད་ལྟ་དུ་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཅིག་སྤེལ་བའི་ཐོག་ནས་རིན་པོ་ཆེ་གི་མཛད་རྗེས་ལ་ཡ་ཅིག་ཆེ་བསྟོད་ཀྱི་དུ་རྗེས་དྲན་ཞུ་བཞིན་པ་རེད། ད་ད་ལྟ་བོད་ཕྱི་ནང་གཉིས་ནང་ལོགས་ལ་ཡ་ད་ལྟ་དུ་བགྲོ་གླེང་རེད། ཡང་ཆེ་བསྟོད་ཀྱི་དགོངས་རྫོགས་བྱས་བསྟོད་གླུ་འབུལ་བའི་ཐོག་ནས་དུ་རྗེས་དྲན་ཞུ་གི་ཡོད་དུས། ད་རྒན་ལགས་ཁྱེད་རང་གི་ངོས་ནས་ད་ཅིག་ང་ཚོ་བོད་པ་ཚོས་ཀྱི་ད་གལ་སྲིད་དངོས་གནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་ལ་ཡ་གལ་སྲིད་ཆེ་བསྟོད་ཞུ་དགོས་ཡོད་ན་ཅིག་རྗེས་དྲན་ཞུ་སྟངས་ཡག་ཤོས་དེ་ག་རེ་འདྲ་བོ་ཅིག་རེད་དགོངས་ཀྱི་འདུག་གས། ད་རྗེས་དྲན་ཞུ་སྟངས་ཡག་ཤོས་དེ་ངས་དུས་རྒྱུན་ཞུས་པ་ནང་ལྟར་རེད། བླ་མའི་གི་ད་དགོངས་པ་ཞུ་བ། དགོངས་པ་སྒྲུབ་ཡས་དེ་ད་རྗེས་དྲན་ཞུ་སྟངས་ཡག་ཤོས་དེ་རེད། ད་དགོངས་པ་སྒྲུབ་ཡས་པཎ་ཆེན་རིན་པོ་ཆེ་དགོངས་པ་སྒྲུབ་ཡས་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་དུས་སྐབས་སུ་དུས་རྒྱུན་ངས་ཀྱི་སྐུ་ལས་མང་པོ་བསྐྱོན་ཡོད་ཟེར་གྱི་འདུག་དེ་ཚོ་འདིའི་ནང་ནས་ད་ང་རང་ཚོ་ཕྱི་ལོགས་ལ་ང་རང་ཚོ་ཡོད་རྒྱུ་གི་ཨ་ནི་དགོངས་པ་སྒྲུབ་སྟངས་དེ་ག་འདྲ་ཞིག་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡ་ཆིབས་བསྒྱུར་གནང་དུས་སྐབས་སུ་གསུངས་ཡོད་རེད། ཁྱེད་རང་ཚོ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་བཀའ་ལམ་སྟོན་ག་རེ་ཡིན་པ་དེ་ལ་ཉན་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ཞིག་ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་ཞིག་དེ་བྱེད་དུས་སྐབས་སུ་ད་དངོས་གནས་པཎ་ཆེན་རིན་པོ་ཆེ་དགོངས་པ་སྒྲུབ་མཁན་དང་པཎ་ཆེན་རིན་པོ་ཆེ་ལ་དད་པ་ཡོད་ཅེས་ཨ་ནི་དེའི་དགོངས་པ་སྒྲུབ་དགོས་འདུག་བསམ་མཁན་ཅིག་ཡོད་ན། ཨ་ནི་དེ་འདྲ་རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་གི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལམ་སྟོན་བཀའ་ག་རེ་གནང་གི་འདུག་དགོངས་པ་ག་འདྲ་ཞིག་བཞེས་གནང་གི་འདུག་དེ་ལ་ང་ཚོས་ཤར་བསྐྱོད་བྱས་དང་དབུ་འོག་དཔུང་འདེགས་ཞུས་ན། པཎ་ཆེན་རིན་པོ་ཆེ་གི་རྗེས་དྲན་ད་སྤྱིར་བཏང་གི་ང་ཚོས་ཀྱི་ད་དུས་དེ་འདྲ་ནང་ད་ང་ཚོས་ཅིག་བྱེད་སྒོ་འདྲ་མིན་སྤེལ་རྗེས་རྗེས་དྲན་ཞུ་ཡས་དེ་གནས་ཚུལ་གཅིག་རེད། ཁོ་ག་རེ་ཟེར་ན་གཅིག་གཅིག་ལ་བརྒྱུད་བསྒྲགས་ཡོང་ཡ་དང་ག་རེ་ མཁྱེན་རྟོགས་ཡོང་ཡ་གི་ཅིག་ཅིག་རེད་བ། གནས་ཚུལ་ཅིག་རེད་དེ། ཡིན་ནའང་དེ་མཁྱེན་རྟོགས་ཡོང་ཡ་དང་བརྒྱུད་བསྒྲགས་ཡོང་ཡ་དེ་བརྒྱུད་ཅིག་ཧ་གོ་ཅིག་ཡིད་དབང་འཕྲོག་ཅིག་ཨ་ནི་ཅིག་དངོས་གནས་ཀྱི་སེམས་གཏིང་ནས་རྗེས་དྲན་ཅིག་དང་སེམས་གཏིང་ནས་ང་ཚོས་ཅིག་བྱེད་དགོས་ཀྱི་འདུག་དགོངས་ཉེན་ཡོད་པ་ཡིན་ན། ད་དགོངས་སྟངས་དེ་ག་རེ་ཤེས་ཀྱི་མེད་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་གནང་གི་འདུག་རྒྱལ་བ་རིན་པོ་ཆེ་གིས་དགོངས་པ་ག་རེ་བཞེས་གནང་གི་འདུག་ལམ་སྟོན་ག་རེ་གནང་གི་འདུག་དེ་ལ་ཞུ་ན་འདི་ག་རང་རྦད་དེ་པཎ་ཆེན་རིན་པོ་ཆེ་རྗེས་དྲན་ཞུ་སྟངས་ཀྱི་ད་རྗེས་དྲན་ཞུ་སྟངས་ཟེར་ན་རྗེས་དྲན་བྱས་རྗེས་ཕ་ཡི་དེ་དོན་དག་ལེན་སྟངས་ཞུ་ར་དེ་ག་རང་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་བསྡད་རེད། མི་རིགས་ཀྱི་སྐད་ཡིག་སྦྱང་གསུངས། པཎ་ཆེན་རིན་པོ་ཆེ་དེ་ག་རང་ཤུགས་སྐྱོན་དགོས་པ་རེད། ཨ་ནི་དབུ་མའི་ལམ་པཎ་ཆེན་རྒྱལ་བ་རིན་པོ་ཆེ་གིས་དེ་ལས་ལྷག་པ་ཞིག་བོད་རྒྱ་གཉིས་མོས་ལམ་ནས་འགྲོ་ས་མི་འདུག་ཟེར། ད་ཞི་བའི་ཐོག་ནས་ཐག་གཅོད་བྱེད་དགོངས་པ་བཞེས་རེད། པཎ་ཆེན་རིན་པོ་ཆེ་ནི་འདི་ག་རང་གི་ཨ་ནི་ལམ་ལ་ཕེབས་ཏེ་ཤུགས་ཆེ་བ་གནང་གི་ཡོད་རེད། དེ་ག་ནང་བཞིན་མི་རིགས་དེ་མུ་མཐུད་རྒྱུན་འཛིན་བྱས་དེ་ལ་རྒྱལ་བ་རིན་པོ་ཆེས་ཞེ་པོ་གསུང་གི་འདུག་པཎ་ཆེན་རིན་པོ་ཆེ་འདི་ག་རང་རེད། བྱས་ཙང་ད་གང་བྱས་དེ་འདྲ་སངས་རྒྱས་མ་དང་མ་སོང་ན་སྐུའི་འཁྲིས་ལ་ཡོད་རྒྱུ་འདི་གི་ག་རེ་གསུང་བ་དེ་ལ་ངོས་འཛིན་ཡག་པོ་ཞིག་མ་བྱུང་རྗེས་ཨ་ནི་དེའི་དགོངས་པ་ཇི་བཞིན་མ་བྱུང་ན། ཨ་ནི་དེ་འདྲ་ང་ཚོས་པཎ་ཆེན་རིན་པོ་ཆེ་ཨ་ནི་མྱ་ངན་ལས་འདས་པ་དེ་ཕངས་པོ་རེད་དང་བསོད་ནམས་མ་འབྱོར་བ་རེད་དང་ཨ་ནི་འགྱོད་པ་བྱས་ཏེ་ཞི་བདེ་ལས་དང་ལྷག་ཙམ་ཞིག་ང་ཚོ་ག་རེ་ཟེར་ན་ཆགས་འགྲོ་བའི་གི་ཉེན་ཁ་ཞེ་པོ་ཡོད་རེད། དེ་བྱེད་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཨ་ནི་རྗེས་དྲན་ཞུ་ཡས་དང་རྗེས་དྲན་བྱས་རྗེས་ཨ་ནི་སོ་སོའི་ལག་ལེན་བསྟར་ཡས་ཅིག་དགོངས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡས་དང་དགོངས་པ་ག་རེ་གནང་གི་བཞེས་ཀྱི་འདུག་དེ་ལ་དབུ་འོག་དཔུང་འདེགས་ཞུ་ཡས་དེ་ཨ་ནི་རྗེས་དྲན་གྱི་མཆོག་རེད་བསམ་གྱི་འདུག་ལགས་སེ། ཨ་ནི་ད་ཕལ་ཆེར་དུས་ཚོད་རྐྱེན་པས་ཨ་ནི་ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། ཨ་ནི་རྒན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།